རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ང་པ་སངས་སྐྱིད་ཡིན། ཐེངས་འདིའི་ང་ཚོའི་གྲོས་གླེང་གི་ནང་དུ་2002་ཀྱི་ལོ་ནས་རྒྱ་ནག་གི་བཙོན་འོག་ཏུ་ཡོད་བཞིན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་རྫོགས་པ་རེད་ཅེས་རྒྱ་ནག་གཞུང་ནས་བརྡ་ལན་བཏང་པའི་གནས་ཚུལ་དང་། རིན་པོ་ཆེ་དགོངས་པ་རྫོགས་པའི་གསར་འགྱུར་ཐོན་པའི་རྗེས་སུ་བོད་ཕྱི་ནང་གི་ནང་དུ་བློ་ཕམ་དང་དོགས་པ་སོགས་ཡོང་བཞིན་པའི་གནས་ཚུལ་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་དེའི་ནང་སྐུ་མགྲོན་གསུམ་གདན་འདྲེན་ཞུས་ཡོད། བཞུགས་སྒར་རྡ་རམ་ས་ལ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་མཆེད་དགེ་བཤེས་འཇམ་དབྱངས་ཉི་མ་ལགས་གདན་འདྲེན་ཞུས་པ་དང་། དེའི་རྗེས་ལ་ཡང་བོད་མི་མང་སྤྱི་འཐུས་དང་རྒྱ་ནག་ཐད་ལ་ཉམས་ཞིབ་པ་འབའ་པ་སྐལ་བཟང་རྒྱལ་མཚན་ལགས། དེ་བཞིན་ནིའུ་ཡོག་གྲོང་ཁྱེར་ནས་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སློབ་མ་དགེ་བཤེས་བསྟན་པ་ལགས་བཅས་གདན་འདྲེན་ཞུས་ཡོད། ཐོག་མར་དེ་ལ་ཡང་ང་ཚོའི་བཞུགས་སྒར་རྡ་རམ་ས་ལ་ཡ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་མཆེད། ད་ལྟ་རྣམ་རྒྱལ་གྲྭ་ཚང་གི་དཔེ་ཁྲིད་ཀྱི་དགེ་རྒན་གནང་བཞིན་པ་དགེ་བཤེས་འཇམ་དབྱངས་ཉི་མ་ལགས་མཉམ་དུ་བཀའ་མོལ་ཞུ་གི་ཡིན། ད་དགེ་བཤེས་འཇམ་དབྱངས་ཉི་མ་ལགས། ད་དང་པོ་དེ་ལ་ཡ་ཁ་སང་ཚེས་12་ཀྱི་ཉིན་ཀ་རྒྱ་ནག་གཞུང་ནས་བཙོན་ཁང་ནང་ཡོད་བཞིན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དགོངས་པ་རྫོགས་སོང་ཟེར་ཡ་ཅིག་གི་བརྡ་ལན་བཏང་རྗེས། ད་དེ་འདྲ་ཉི་མ་ཁ་ཤས་ཅིག་རིང་ག་ལ་ཡ་ཛ་དྲག་གི་གནས་ཚུལ་མང་པོ་ཅིག་བྱུང་བ་རེད། ཐོག་མར་དེ་ལ་ཡ་རྒྱ་ནག་གཞུང་ནས་དེའི་ཉིན་ཀ་ལ་ཡ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་རྫོགས་པ་རེད་ཟེར་བྱས་རྗེས་བརྡ་ལན་བཏང་པའི་སྔ་རྗེས་ཀྱི་གནས་ཚུལ་ག་རེ་ག་རེ་བྱུང་ཡོད་རེད། འདི་འགྲེལ་བཤད་ཞིག་གནང་རོགས་གནང་དང་། ཨོ་ལགས་སོ། ད་དེའི་གནས་ཚུལ་དེ་ག་འདྲ་བྱུང་རེད་ཟེར་ལབ་པ་ཡིན་ན། ད་ཐེངས་དང་པོ་དེ་ད་རིན་པོ་ཆེ་དང་ཐུག་འཕྲད་ཀྱི་དུས་ཚོད་དེ་ཕྱི་ལོ་2013་ལོ་གི་ཟླ་བ་11་པའི་ཚེས་པ་6་ཉིན་མོ་དེ་ལ་རིན་པོ་ཆེ་ལ་ཐུག་འཕྲད་མཐའ་མ་གི་གོ་སྐབས་དེ་རག་པ་རེད། ད་དེ་ནས་བཟུང་སྟེ་2014་ལོ་ལ་རིན་པོ་ཆེ་ཐུག་འཕྲད་འགྲོ་ཡ་གི་འབོད་སྐུལ་ཐེངས་མང་ཞུས་པ་རེད་དེ། ཡིན་ན་ཡང་2014་ལོ་ལ་རིན་པོ་ཆེ་ཁྲིམས་གཏུག་བྱེད་ས་གི་དུས་ཚོད་དེ་སྤྲད་ཡོད་མ་རེད། ད་2015་ལོ་ལ་སྤྱི་ཟླ་དང་པོའི་ཚེས་པ་1་ནས་བཟུང་སྟེ་རྒྱ་ནག་གཞུང་ལ་སྙན་ཞུ་ཕུལ། སྙན་ཞུ་ཕུལ་བ་ལ་བརྟེན་ནས་ཁོ་རང་ཚོ་གིས་ད་2015་ལོ་གི་སྤྱི་ཟླ་དྲུག་པའི་ནང་ལོགས་ལ་ཐུག་འཕྲད་བཏང་གི་ཡིན་ཟེར་ནས་ཁས་ལེན་དེ་བྱས་ཡོད་རེད། འོ་ད་དེ་ཁས་ལེན་བྱས་པ་ལ་བརྟེན་ནས་2015་གི་ཏ་རིག་ད་ཚེས་པ་12། ཟླ་བདུན་པའི་ཚེས་པ་2་དུ་བ་ཅིག་ལ་མ་ཡིན་ནས་ཁོ་ཚོ་ལ་ད་ཐུག་འཕྲད་འགྲོ་ཆོག་རེད་ཟེར་ནས་མར་སྐད་བཏང་ནས་ཁྲིད་བཞག་རིན་པོ་ཆེ་གི་སྤུན་མཆེད་གཉིས་ཡོད་རེད། ཁོ་གཉིས་མར་ཁྲིད། ཁྲིན་ཏུའུ་ནས་མར་ཁྲིད་འདུག་ད་ཁྲིད་ཡོང་ནས་གི་ད་ཉི་མ་10་གི་རིང་ག་ལ་ཁྲིན་ཏུའུ་ལ་སྒུག་བཅུག་ཡོད་རེད། ད་སང་ཉིན་གཏུག་བཅུག་གི་ཡིན། གནངས་ཉིན་གཏུག་བཅུག་གི་ཡིན་ཟེར་ནས་ད་དུས་ཚོད་འགོར་འགྱངས་བྱས་ནས་འདུག་བསྡད་ཡོད་རེད། ད་མཐའ་མ་ཚེས་པ་12་ཀྱི་ཞོགས་ཀས་དེ་ལ་ཐུག་འཕྲད་བྱེད་ཡག་གི་ཁོ་རང་ཚོས་གཏན་འབེབས་བྱས་པ་རེད། གཏན་འབེབས་བྱས་ཡག་ནང་བཞིན་ཨ་ནི་ཞོགས་ཀས་འགྲོ་དུས་ཚོད་ཨ་ནི་ཁོ་ཚོའི་འགོ་ཁྲིད་དེ་ཚོ་གང་ག་ཡར་མར་དུ་འགྲོ་ནས་གི་ཨ་ནི་ད་ལྟ་དུས་ཚོད་རག་གི་མི་འདུག་ཨ་ནི་སང་ཉིན་ཤོག་ཟེར་ནས་ཡང་བསྐྱར་མགྲོན་ཁང་དུ་ཕར་ལོག་འདུག་ད་དེའི་དགོང་དག་ཚེས་པ་12་ཀྱི་དགོང་དག་མཚན་ཆུ་ཚོད་10་པ་ཐོག་དེ་ལ་ཨ་ནི་ད་ཤོག་རིན་པོ་ཆེ་སྐོར་ལ་གནས་ཚུལ་ཅིག་འདུག་ཟེར་ཁོ་གཉིས་སྐད་བཏང་ཤག་དེ་སྐད་བཏང་བ་དང་ཁོ་གཉིས་ཕར་འགྲོ་དུས་ཚོད་ནི། ད་རིན་པོ་ཆེ་ཐུག་འཕྲད་བྱས་ཡ་མི་འདུག་ཁྱོད་རིན་པོ་ཆེ་དགོངས་པ་རྫོགས་ཚར་ཤག་ཟེར་ནས། འོ་ད་གནས་ཚུལ་དེ་དེ་ཡིན་ནས་ངོ་སྤྲོད་དེ་བྱས་འདུག་དེ་ངོ་སྤྲོད་བྱས་པ་ལ་བརྟེན་ནས་ཁོ་གཉིས་ཀྱིས་ད་ཧེ་ནི་རིན་པོ་ཆེ་ག་འདྲ་ཟེར་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་སྟངས་ག་རེ་རེད། དེ་འདྲའི་གི་ཨ་ནི་དགོངས་པ་རྫོགས་ཡ་གི་ཨ་ནི་རྒྱུ་རྐྱེན་ག་རེ་རེད་ཟེར་ནས་ད་ཁོ་གཉིས་ཀྱིས་ཡར་མང་པོ་བཤད་ཤག་དེ་བཤད་པ་མ་ཚད་ངོ་རྒོལ་མང་པོ་བྱས་ནས་ཨ་ནི་ད་རིན་པོ་ཆེ་ག་ཡོད་ནས་ད་འདི་ཁྲིད་ཤོག་མ་གཏོགས་ངས་ལས་སླ་པོ་བཞག་གི་མེད་ཟེར། ཨ་ནི་ག་འདྲས་ཟེར་རེད་ཟེར། རིན་པོ་ཆེ་ཨ་ནི་དེ་འདྲའི་གི་ཐབས་བརྒྱ་དགོས་ཀྱི། གལ་ཏེ་དེ་འདྲའི་དགོངས་པ་རྫོགས་ཡག་གི་ཨ་ནི་ད་རྒྱུ་རྐྱེན་འདྲ་བོ་དེ་ན་ཚ་འདྲ་བོ་དེ་དེ་འདྲའི་ཡོད་པ་ཡིན་ན་ང་ཚོ་ཉི་མ་10་གི་རིང་ག་ལ་འདི་འདྲའི་ཨ་ནི་ངང་སྒུག་བྱས་ནས་ནི་སྒུག་བསྡད་ཡ་དེ་ལ་ཨ་ནི་རེ་འདོད་མ་སྐོང་བ་བྱས་ཁྱོད་རང་ཚོ་གིས་ང་ཚོ་ག་རེ་བྱས་ནས་ཨ་ནི་མ་བཏང་བ་རེད། འོ་ད་ཨ་ནི་གལ་སྲིད་ཁྱོད་རང་ཚོ་གི་དེ་འདྲའི་གི་ན་ཚ་ཡོད་པ་དང་དེ་འདྲའི་དགོངས་པ་རྫོགས་ཡ་དེ་འདྲ་ཡིན་ན་ང་ཚོ་སྤྱིར་བཏང་འཇིག་རྟེན་གྱི་མི་ཡིན་པའི་ཆ་ནས། མི་དེ་ཚོ་ག་རེ་ཡོད་ཟེར་ལབ་ན། མི་ནད་པ་ཐབས་ཆག་ཤི་ཁ་ལ་མོ་དེ་ལ་མི་སོ་སོ་གི་ནང་མི་དེ་ལ་ཅིག་ཐུག་འཕྲད་བྱེད་བཅུག་གི་རེད། དེ་རིང་ང་ཚོ་ཐུག་འཕྲད་བྱེད་མ་བཅུག་ཡ་དེ་ཁྱོད་རང་ཚོ་གི་འདི་བཀག་དགོས་ཡ་རྒྱུ་མཚན་ག་རེ་རེད། དེ་གི་ཁྱོད་རང་ཚོ་དེ་ལ་དཔེ་རྒྱབ་ལྗོངས་ལ་ནི་ང་ཚོ་དོགས་པ་མང་པོ་འདུག་ང་ཚོ་གི་ངོས་ལེན་ག་རེ་ཞུ་གི་ཡོད་ལབ་ཙང་ཁྱོད་རང་ཚོ་གི་དཔེ་རིན་པོ་ཆེ་བཀྲོངས་ཡ་ཡིན་ས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ང་ཚོ་ག་རེ་བྱས་ནས་གཏུག་མ་བཅུག་ཡ་རེད་ཟེར་ནས། འོ་ད། ཚེས་པ་12་ཉིན་ཀ་གནས་ཚུལ་དེ་འདྲ་བྱུང་ཡོད་རེད། ལགས་སོ། དགེ་བཤེས་ལགས། ཨ་ནི་དེའི་གོང་ལ་ཡ། ལགས་སོ། དགོངས་དག་དགེ་བཤེས་ལགས། ད་དེའི་གོང་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་བཙོན་ཁང་རེ་གི་ནང་ལ་ཡ་སྙུང་གཞི་བྱུང་བ་དང་འདི་འདྲས་ཀྱི་གནས་ཚུལ་ནང་མི་དང་ཞལ་སློབ་རྣམ་པ་ཚོ་གིས་གསན་འདོད་འདི་འདྲས་བྱུང་ཡོད་རེད་པས་ཡོད་མ་རེད། འོ་ད་དེའི་གནས་ཚུལ་བྱུང་ཡ་དེ་2013་ལོ་གི་སྤྱི་ཟླ་11་པའི་ཚེས་པ་6་ཉིན་ག་ལ་ཐུག་འཕྲད་མཐའ་མའི་སྐོར་ལ་སྐད་ཆ་དེ་བྱུང་བ་རེད། སྐད་ཆ་དེ་བྱུང་སྟངས་ག་འདྲས་རེད་ལབ་ཞུ་ཡ་ཡིན་ན། ཨ་ནི་ཁོ་རང་ཚོ་གི་དང་པོ་ཨ་ནི་བཙོན་ཁང་ལ་ཡར་མ་འགྲོ་བའི་སྔོན་ལ། ད་རིན་པོ་ཆེ་ལ་ཁྱོད་རང་ཚོ་གི་ཨ་ནི་སྐད་ཆ་འདྲ་མི་འདྲ་བཤད་ཡ་ཡོད་མ་རེད། ན་ཚ་དེ་འདྲ་ཡོད་རེད་ཟེར་ཡ་རེད། ཨ་ནི་ཁྲག་ཤུགས་ན་ཚ་ཡོད་རེད་ཟེར་ཡ་རེད། དེ་ཚོ་གང་ག་ཨ་ནི་ཁོ་རང་ཚོ་གི་དང་པོ་ཚུར་བཤད་རྒྱུ་རེད། བཤད་ནས་གི་ཨ་ནི་དེ་ནས་རིན་པོ་ཆེ་ལ་ཐུག་འཕྲད་བྱེད་པའི་སྐབས་ལ་ཨ་ནི་རིན་པོ་ཆེ་གིས་ང་ལ་ན་ཚ་དེ་འདྲ་ཡོད་ཟེར་གསུངས་ཡོད་མ་རེད། མི་མང་གང་ག་ལ་ག་རེ་ཟེར་ན་ང་དཔེ་བདེ་པོ་བདེ་ཅང་ཡིན། མི་མང་ཚང་མ་ལ་ཨ་ནི་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ད་ངས་ཨ་ནི་ཁྱོད་རང་ཚོ་ལ་བཤད་ཡ་དེ་ག་རེ་ཡོད་ཟེར་ལབ་ན། རིན་པོ་ཆེ་གིས་བཀའ་སློབ་ཐེངས་མཐའ་མ་དེ་ག་རེ་གནང་ཡོད་ཟེར་ལབ་ན། ང་ལ་ད་ལྟ་བར་དུ་རྒྱ་ནག་གཞུང་གིས་བཀལ་བཞག་པའི་ནག་ཉེས་དེ་ང་ལ་ནག་ཉེས་སྤུ་ཙམ་ཡོད་མ་རེད། ཁྱོད་རང་ཚོ་སེམས་ཁྲལ་དགོས་མ་རེད། ཨ་ནི་ངའི་གི་ཐོག་ལ་ཁྱོད་རང་ཚོ་གིས་ཨ་ནི་ལས་འགུལ་སྤེལ་ནས་གི་འདི་ཁྲིམས་ཁང་གོང་མ་ག་འདྲ་ཅིག་ལ་གཏུག་བཤེར་བྱེད་དགོས་ན་ནི་ཁྱོད་རང་ཚོ་གཏུག་སར་འགྲོ་ཤོག་གལ་ཏེ་ཁྲིམས་གཏུག་བྱེད་ཡ་དང་དེ་འདྲའི་གི་ཐོག་ལ་པེ་ཤག་མ་འདང་ཡིན་ན། བོད་མི་རྒྱ་ཆེ་མང་ཚོགས་ཀྱི་རྩ་ལ་སློང་མོ་རྒྱག་ཤོག་དེ་ཨ་ནི་ངོ་ཚ་དགོས་མ་རེད། ང་ད་ལྟ་ཨ་ནི་འདི་ཙི་ནི་ང་ལ་ནག་ཉེས་བཙུགས་བཞག་ཡ་དེ་བོད་མི་རིགས་དང་ཨ་ནི་བོད་མི་མང་གི་བདེ་སྡུག་གི་ཆེད་དུ་ངས་ལས་ཀ་ཅིག་ལས་ཡིན་སོང་ཙང་། འོ་ད་དེ་ལ་ཨ་ནི་མ་དགའ་བ་བྱས་ནས་གི་ཁོ་ཚོ་གིས་ད་ང་ལ་ནག་ཉེས་བཙུགས་ནས་བཞག་ཆོག་རེད། དེ་ཡིན་དུས་ཨ་ནི་ཁྱོད་རང་ཚོ་གིས་མུ་མཐུད་ནས་ཞུ་གཏུག་བྱེད་ཤོག་ཨ་ནི་ཁྱོད་རང་ཚོ་གིས་ད་ལྟ་ཨ་ནི་ངའི་གོ་ཚོད་ཅིག་ལ། ཕྱི་ལོགས་ལ་ལས་འགུལ་དེ་འདྲ་རྒྱ་ཆེན་པོ་སྤེལ་བ་ཡིན་ན། ནང་ལོགས་ལ་ང་ལ་གནོད་གི་རེད་བསམ་ཡ་གི་ཁྱོད་རང་ཚོ་དེ་འདྲའི་གི་དོགས་པ་དེ་འདྲ་ཡོང་གི་ཡོད་ས་རེད། དེ་ཡིན་དུས། ང་ད་ལྟ་ལྷུང་ས་མེད་ནི་མ་གཏོགས་ལྷུང་ཚར་བ་རེད། ཁྱོད་རང་ཚོ་ལས་འགུལ་ག་རེ་སྤེལ་ཡ་ཡིན་ན་སྤེལ་ཤོག་དེ་མ་ཚད་ད་རིན་པོ་ཆེ་གིས་ཨ་ནི་ལས་ཁུངས་ཁག་26་ཙམ་ལ་སྙན་ཞུ་ཕུལ་བཞག་གི་སྙན་ཞུའི་ཡི་གེ་ཅིག་མར་གནང་ཡོད་རེད། སྙན་ཞུ་དེའི་ཡི་གེ་དེ་ནི་ཁྱེར་ནས་གི་མར་བོད་ཀྱི་ས་ཆ་ཡོངས་རྫོགས་ཀྱི་ལས་ཁུངས་ཡོངས་སུ་རྫོགས་པ་ལ་མར་བཀྲམ་ཤོག་འོ་ད་ཁྱོད་རང་ཚོ་གིས་ཨ་ནི་ལས་ཀ་དེའི་རིགས་དེ་བྱེད་ཤོག་ཟེར་ནས་ད་རིན་པོ་ཆེ་གིས་མཐའ་མའི་བཀའ་སློབ་དེ་གནང་ཡོད་རེད། ལགས་སོ། ད་དེ། ལགས་སོ་དགེ་བཤེས་ལགས། ཨ་ནི་ད་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དགོངས་པ་རྫོགས་པ་རེད་ཟེར་བྱས་རྒྱ་ནག་ཁོ་རང་ཚོས་གསུངས་པའི་རྗེས་ལ་མང་ཚོགས་ནས་ད་དོགས་པ་ཆེན་པོའི་ཐོག་ནས་སྐུ་ཕུང་རྩིས་སྤྲོད་དགོས་པ་དང་སྐད་འབོད་གནང་པའི་སྐབས་སུ་མེ་མདའ་བརྒྱབ་པའི་གནས་ཚུལ་ཡང་བྱུང་སོང་བ། ད་དེ་ཚོའི་གི་གནས་སྟངས་དང་ད་ག་ནང་བཞིན་ད་ད་དུང་མུ་མཐུད་ནས་ཕ་གིའི་ལི་ཐང་དང་ཉག་ཆུ་ཁུལ་ལ་ཡང་ཛ་དྲག་གི་གནས་སྟངས་ག་རེ་ག་རེ་ར་ཆགས་བསྡད་ཡོད་ན། འོ་ད་ད་རིན་པོ་ཆེ་དགོངས་པ་རྫོགས་བཞག་ཟེར་ནས་གནས་ཚུལ་གོ་ཡ་དེ་ཚེས་པ་12་ཀྱི་དགོང་དག་གོ་རེད། ད་མི་མང་ཡོངས་རྫོགས་ཀྱི་གོ་ཡ་དེ་ཚེས་པ་13་ཉིན་ཀ་དེ་གོ་རེད། ད་ཚེས་པ་13་ཉིན་ཀ་ལ་དབུ་ཐོག་གི་ས་ཆ་རིན་པོ་ཆེ་གི་དགོན་པ་ཡོད་ས་གི་ས་ཆ་དེ་ནས་ཨ་ནི་དབུ་ཐོག་གི་ད་ལྟ་གྲྭ་བཙུན་གཉིས་དང་ཨ་ནི་མི་མང་ཡོངས་སུ་རྫོགས་པ་དེ་འདུས་ནས་གི་ད་ལྟ་ཧོང་ལུང་ཤང་གི་དགོན་གྲྭར་འགྲོ་ནས་ག་རེ་ལབ་ཡོད་ཟེར་ལབ་ཡོད་ན། ད་རིན་པོ་ཆེ་ཨ་ནི་ག་འདྲས་སེ་དགོངས་པ་རྫོགས་རེད། དེ་ཨ་ནི་དགོངས་པ་རྫོགས་ཡ་གི་ཨ་ནི་གནས་སྟངས་དེ་ང་ཚོ་ལ་གསལ་བཤད་དགོས་ཀྱི་ཡོད། དེ་མ་ཚད་རིན་པོ་ཆེ་གིས་ད་ནི་དགོངས་པ་རྫོགས་ཚར་ཡ་ནི་ཨ་ནི་སྐུ་ཕུང་དེ་ང་ཚོ་ལ་རྩིས་སྤྲོད་བྱེད་དགོས་ཡོད་ཟེར་ནས་ཨ་ནི་འབོད་སྐུལ་ཞུས་པའི་སྐབས་ལ་ཨ་ནི་རྒྱ་མིས་དྲག་གནོན་བྱས་ནས་ད་པར་རིས་མང་པོ་ཅིག་ཐོན་བཞག་ཡོད་རེད། འོ་ད་དེའི་ནང་ལོགས་ལ་གནས་ཚུལ་ཛ་དྲག་ཅན་གྱི་མི་15་ཙམ་ཅིག་མར་ཨ་ནི་ཁྲིན་ཏུའུ་སྨན་ཁང་ནས་བསྐྱལ་ཏེ་དགོས་ཡ་གནས་སྟངས་དེ་འདྲ་ཆགས་བསྡད་བཞག་ད་དེ་ཚོ་གང་ག་ལ་དཔེ་མེ་མདའ་གཞུས་འདུག་ཨ་ནི་ལག་འབོམ་གཞུས་འདུག་ཟེར་གྱི་འདུག་ད་དེ་འདྲའི་གི་རིགས་མཚོན་ཆ་རིགས་འདྲ་མི་འདྲ་བེད་སྤྱོད་བཏང་ནས་གི་ཨ་ནི་མི་མང་ཐོག་ལ་ཨ་ནི་གདུག་རྩུབ་ཧང་སང་ཡ་བཏང་བཞག་འདུག་ད་དེ་འདྲའི་བཏང་བ་ལ་བརྟེན་ནས་དགོན་པ་གི་ད་རིན་པོ་ཆེ་དེ་ཚོ་གི་ཨ་ནི་བར་འདུམ་བྱས་ནས་གི་ད་གལ་སྲིད་ཨ་ནི་དེ་བྱས་ནས་འགྲིག་ས་མ་རེད། ཡིན་ན་ཡང་ད་ཁྱོད་རང་ཚོ་གི་ང་ཚོ་གི་དགོས་འདོད་ཁོ་རང་ཚོ་གི་མར་ག་རེ་བཏོན་བཞག་ཟེར་ལབ་ཨ་ནི་དགོས་འདོད་དེ་ལ་ཨ་ནི་ད་ཁྱོད་རང་ཚོ་གི་སྐུ་ཚབ་འཐུས་མི་མི་18་ཙམ་གྱིས་མར་འགྲོ་ན་འགྲིག་གི་རེད། འོ་ད་དེ་གི་ཨ་ནི་མ་ཤོར་དེ་ཨ་ནི་སྐུ་གདུང་ཞུགས་འབུལ་བྱེད་ཡ་དང་འོ་དུས་སུ་བྱས་ན་འགྲིག་གི་རེད་ཟེར་ནས་ད་མི་18་ཀྱི་ཆོག་མཆན་སྤྲད་ནས་མར་ཁོ་ཚོ་བཏང་ཡོད་རེད་བ། ད་དེ་ནི་མི་མང་དེ་ཚོས་ལས་འགུལ་མཚམས་འཇོག་བྱས་ནས་གི་མུ་མཐུད་ནས་དགོན་པ་ནང་ལོགས་ལ་སེར་སྐྱ་གཉིས་ཀ་འཛོམས་ནས་གི་ད་ལྟ་བར་དུ་དེ་རིང་བར་དུ་ཨ་ནི་ཞུགས་འབུལ་དགོངས་རྫོགས་མཆོད་འབུལ་བྱས་ནས་བསྡད་པ་རེད། ལགས་སོ། འོ་ད་དེ་ནས་ཨ་ནི་མི་འཐུས་མི་ད་ནི་ལི་ཐང་ཕྱོགས་དང་ཨ་ནི་ཉག་ཆུ་རྫོང་གི་ཕྱོགས་ནས་ལས་མི་གང་ག་མར་ད་ལྟ་རིན་པོ་ཆེ་གི་སྤུན་ཀྱག་གཉིས་ཀ་ཁྲིན་ཏུའུ་ཡོད་རེད། དེ་ནས་མར་རིམ་གྱིས་མར་འགྲོ་ནས་ད་ལྟ་རིན་པོ་ཆེ་ཡོད་ས་གི་བཙོན་ཁང་གི་ནང་ལོགས་ལ་ད་མར་འགྲོ་རེད། ད་ལྟ་སི་ཁྲོན་ཏཱ་ཀྲུའུ་ཟེར་ས་དེ་ནས་མར་འགྲོ་རེད། དེ་འགྲོ་ནས་ཚེས་པ་13 14་ཉིན་མོ་དེ་ལ་ཚང་མ་དེ་སླེབས་ཡོད་རེད། ད་དེ་ཨ་ནི་རིམ་གྱིས་ཐོན་ནས་མི་100་ལྷག་ཙམ་ཅིག་འཛོམས་ཤག་ཉག་ཆུ་རྫོང་དང་ལི་ཐང་རྫོང་གཉིས་ཀའི་ཁོངས་གཏོགས་ཀྱི་ད་འཐུས་མི་གི་མང་ཆེ་བ་དེ་འཐུས་མི་བཟོ་འདྲ་རེད། འོ་ད་དེའི་འཛོམས་ཡི་སྐབས་ལ་ཁོ་ཚོ་ལ་ཞུ་འབོད་ག་རེ་བྱས་ཡོད་རེད་ཟེར་ལབ་ཡིན་ན། ད་ང་ཚོ་ལ་ཡིན་ན་རིན་པོ་ཆེ་གི་སྐུ་ཕུང་འདི་མར་རྩིས་སྤྲོད་བྱེད་རོགས་བྱོས། ཨ་ནི་དེ་རྩིས་སྤྲོད་མ་བྱས་ན་རྒྱུ་འགྲིག་གི་མི་འདུག་མི་མང་གི་མངོན་འདོད་དེ་རེད། དེ་ཡིན་སོང་ཙང་རྩིས་སྤྲོད་དང་པོ་རྩིས་སྤྲོད་བྱེད་རོགས་བྱོས་ཟེར་ཡི་ཁ་ཐུག་ལ་ཁོ་རང་ཚོ་ག་རེ་ལབ་ཡོད་ཟེར་ལབ་ཡིན་ན། སྒང་ལ་ཉག་ཆུ་རྫོང་གི་དང་པོ་ཡིན་ན་ཁས་ལེན་བྱེད་ཡ་དེ་ལ་མི་18་མར་འགྲོ་བ་ཡིན་ན། ཨ་ནི་ཁོ་ཚོ་གི་མ་ཤོར་སྐུ་ སྐུ་གདུང་ཞུགས་འབུལ་བྱེད་ཡ་དང་། ཨ་ནི་གདུང་ཐལ་དེ་ཚོ་ཡར་ཁུར་འོང་ཡ་གི་དེ་འདྲའི་གང་ག་ཆོག་གི་རེད་ཟེར་དང་པོ་ཁོ་རང་ཚོ་ཁས་ལེན་བྱས་ཡོད་རེད། དེ་ཁས་ལེན་བྱས་ཡ་ནང་བཞིན་མ་ཕྱོགས་སླེབས་ཚར་དུས་ད་ཁྱོད་རང་ཚོ་དེ་འདྲ་བྱས་ཡ་ཡོད་མ་རེད། ཨ་ནི་རིན་པོ་ཆེ་ཨ་ནི་སྐུ་གདུང་དེ་འདྲ་ཁྱོད་རང་ཚོ་ལག་པ་འཆང་ཡ་གི་དབང་ཚད་ཁོ་རང་ཡོད་མ་རེད། ད་ལྟ་བཙོན་ཁང་ནང་ཡང་འགྲོ་ནས་གི་ཁྱོད་རང་ཚོ་གི་པའི་སྦྱོང་བརྒྱབ་ཀྱི་འགྲོ་ནི་འགྲིག་གི་རེད། དེ་མ་གཏོགས་ཡོང་གི་མ་རེད་ཟེར་ནས་འོ་ད་སྐད་ཆ་དེ་བཤད་པ་རེད། དེ་བཤད་པ་ལ་བརྟེན་ནས་ཁོ་ཚོ་ཨ་ནི་ཉི་མ་ཉིན་གང་ཕར་ཕྱོགས་དེ་ད་ལྟ་སྟག་གྲུ་བཙོན་ཁང་གི་སྒོ་འགྲམ་ལ་ད་ཞུགས་འབུལ་བྱས་ནས་བསྡད་པ་རེད། ལགས་སོ། ད་ཞུགས་འབུལ་བྱས་ནས་བསྡད་པའི་ཁ་ཐུག་ལ་ཨ་ནི་དེ་ཚེས་པ་ད་ལྟ་15་གི་ཞོགས་ཀས་དེ་ལ། ཁོ་ཚོ་གང་ག་གིས་ད་ལྟ་ཞུས་ཡང་མུ་མཐུད་ནས་ཞུགས་འབུལ་བྱས་པ་རེད། ཞུགས་འབུལ་བྱས་པ་ལ་བརྟེན་ནས་ཨ་ནི་རིན་པོ་ཆེ་གི་སྐུ་མཆེད་གཉིས་དེ་ཡ་ནང་ལོགས་ལ་སྐད་བཏང་འདུག་ནང་ལོགས་སྐད་བཏང་ནས་ག་རེ་ལབ་ཤག་ཟེར་ལབ་ཡིན་ན། ཨ་ནི་ཁོ་རང་ཚོ་དང་པོ་སྔོན་ལ་གལ་སྲིད་རིན་པོ་ཆེ་ཨ་ནི་ན་ཚ་དེ་དེ་འདྲའི་དབང་གིས་གྲོངས་སོང་བ་ཡིན་ན། ད་སྨན་ཁང་གི་དཔང་ཡིག་དེ་ང་ཚོ་ལ་མར་སྤྲད་དགོས་ཡོད་ཟེར་ནས་དེ་ཁོ་ཚོ་ལ་ཞུ་འབུལ་བྱས་པ་རེད། ཞུ་འབུལ་བྱས་ཡ་ནང་བཞིན་ཁོ་རང་ཚོ་དང་པོ་ཁས་ལེན་ཡོད་རེད། ཁས་ལེན་ཡོད་ན་དེ་ཉིན་ག་ལ་ཁོ་གཉིས་ཡང་ནང་ལ་ཁྲིད་ནས་གི་ག་རེ་བྱེད་ཀྱི་འདུག་ཟེར་དུས། ཨ་ནི་སྨན་ཁང་ནང་ལ་བརྟག་དཔྱད་བྱས་བཞག་ཡ་གི་ང་སྨན་པ་ཡིན། སྨན་པ་གིས་ཞིབ་འཇུག་བྱས་བཞག་པ་འདི་ཡིན་ཟེར་ཁོ་གཉིས་ལ་མར་སྒྲོག་སྦྱང་བྱེད་ཀྱི་འདུག་ཟེར། ཨ་ནི་ཁྱོད་རང་གིས་དེ་ཀློག་ཚར་ཡི་རྗེས་ལ་ཨ་ནི་ང་གཉིས་ལག་པ་ལ་མར་སྤྲད་ཀྱི་རེད་པས་ཟེར་ལབ་དུས། ཁྱོད་རང་ལག་པ་ལ་སྤྲད་ཀྱི་མ་རེད། ང་གཉིས་དེ་འདི་ཀློག་ནས་དེའི་ཐོག་ལ་མཚང་བཅད་དགོས་རེད། དེ་མ་ཚད་དེ་རིང་ནས་བཟུང་སྟེ་ད་ཁྱོད་རང་གཉིས་ཀྱིས་ཨ་ནི་འདི་གི་སྐོར་ལ་མཚམས་འཇོག་བྱས་ནས་ད་མུ་མཐུད་ནས་བཞག་དགོས་རེད། དེ་མ་གཏོགས་ཨ་ནི་ཁྱོད་རང་ཚོ་ངོ་ཚ་ཡོད་མ་རེད། གལ་སྲིད་དེ་བཞག་པ་ཡིན་ན་ཨ་ནི་ཁྱོད་རང་གཉིས་ཕྱི་ལོགས་མར་བཏང་གི་ཡིན། དེ་མ་བཞག་ཡིན་ན་ཕྱི་ལོགས་བཏང་གི་མེད། དེ་རིང་ནས་ཁྱོད་རང་གཉིས་ཀྱིས་ད་ལས་འགུལ་འདི་མཚམས་འཇོག་བྱེད་ཀྱི་ཡིན་ཟེར་ནས་མཛུབ་ཐེལ་རྒྱག་དགོས་ཟེར་ནས་བཙན་དབང་བྱས་ནས་ཀྱི་ཆུ་ཚོད་8་ཙམ་གྱིས་ཨ་ནི་ད་བཙོན་ཁང་ནང་ལ་བཀག་བཞག་དེ་བཀག་ཡི་མཐའ་མ་དེ་ལ་ཨ་ནི་དགོང་དག་ཆུ་ཚོད་5་པ་ཙམ་དུ་བ་ཅིག་ལ་ད་ཁོ་ཚོ་ཡར་མར་ཨ་ནི་ཁ་རྩོད་བལྟས་ཏེ་བརྒྱབ་ཡོད་ས་རེད། ཁ་རྩོད་བརྒྱབ་ནས་སྒྲོལ་དཀར་ལྷ་མོ་དྲན་པ་ཐོབ་ནས་ཨ་ནི་བརྒྱལ་བཞག་བརྒྱལ་ནས་ས་ལ་རིལ་ཡོང་དུས་དེ་ནས་གཞི་གི་མར་རྩིས་སྤྲོད་བྱས་ནས་ནང་ལ་མར་ཁྲིད་ཡོང་དུས་ད་མགྲོན་ཁང་ནང་ལ་མར་ཁྲིད་བཞག་དེ་མི་མང་གང་ག་མགྲོན་ཁང་ལ་མར་ཁྲིད་ནས་ད་ལྟ་པར་རིས་དེ་མཐོང་གི་འདུག་བ། ད་དེ་ག་རང་རེད། ད་བཙོན་ཁང་མགྲོན་ཁང་ཕྱི་ལོགས་ནང་ལོགས་མར་སླེབས་ཚར། མགྲོན་ཁང་ནང་ལོགས་མར་སླེབས་ཚར་ཡི་རྗེས་ལ་ད་ཁོ་རང་ཚོས་ག་རེ་བྱས་ཡོད་ཟེར་ལབ་ཡིན་ན་སྒྲོལ་དཀར་ལྷ་མོ་གིས་དགོས་འདུན་དོན་ཚན་ལྔ་ཅིག་བཏོན་ཡོད་རེད། ལགས་སོ། དགོས་འདུན་དོན་ཚན་ལྔ་དེ་ཁོ་རང་ཚོས་མར་ལ་བཏོན་ཡོད། དེའི་ནང་ལོགས་ལ་དགོས་འདུན་དོན་ཚན་དེ་ངས་རེ་རེ་བྱས་ནས་ན་མར་ཅིག་ཏོག་ཙམ་ངོ་སྤྲོད་བྱས་ཆོག་པ་ཅིག་དེ་ལགས་སོ། དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ལགས་སོ། ཨོ་དེ་གི་དོན་ཚན་དང་པོ་དེ་རེད། ཨ་ནི་དེ་རིང་བཙོན་ཁང་ཕྱོགས་ནས་སྨན་པའི་བརྟག་དཔྱད་དཔང་ཡིག་མང་པོ་ཞིག་ཀློག་སོང་། ང་ཚོས་དཔང་ཡིག་གི་ངོ་བཤུས་དགོས་ཞེས་ཞུས་པས་སྔ་དྲོ་བཙོན་ཁང་ཕྱོགས་ནས་ངོས་ལེན་བྱས་ཀྱང་ཉེས་ཆད་ཨ་ནི་གཅོད་རྒྱུ་མེད་སྐོར་བརྗོད་བྱུང་ཟེར་དང་ད་གིན་ངས་བཤད་བསྡད་ཡ་དེ་རེད། ད་གཉིས་པ་འདི་ལ་སྐུ་ཕུང་ནང་དུ་ཁྱེར་མ་ཆོག་པ་དེ་ལ་བརྟེན་ནས་འདས་པོའི་འཆི་རྐྱེན་འདི་བཙོན་ཁང་ཕྱོགས་དང་འབྲེལ་བ་ཡོད་པ་ཨ་ནི་ང་ཚོས་དོགས་པ་བྱེད་ཀྱི་ཡོད། འདས་པོའི་སྐུ་ཕུང་ནང་དུ་ཁྱེར་ཆོག་པ་དེ་ཨ་ནི་ནང་དུ་ཁྱེར་མ་ཆོག་པ་དེ་ཁྲིམས་ལུགས་གང་དུ་གཏན་འབེབས་ཡོད་པ་རེད། འགྲེལ་བཤད་གསལ་པོ་དགོས་ཟེར་ནས་དོན་ཚན་གཉིས་པ་དེ་རེད། དོན་ཚན་གསུམ་པ་དེ་གལ་སྲིད་བཙོན་ཁང་ཕྱོགས་ནས་འདས་རྐྱེན་ལ་ལན་འདེབས་གསལ་པོ་ཞིག་མེད་ན་ང་ཚོ་གསར་འགོད་པ་དང་འབྲེལ་ཡོད་མི་སྣ་ལ་གནས་ཚུལ་འདི་ཞིབ་འཇུག་ཨ་ནི་མཐར་ཕྱིན་དགོས་པའི་ཞུ་སྐུལ་བྱ་རྒྱུ་ཡིན། གལ་སྲིད་ཨ་ནི་སྐུ་ཕུང་ནང་དུ་ཁུར་བཅུག་པ་ཡིན་ན་གནད་དོན་འདིའི་སྐོར་ལ་ང་ཚོ་ལ་རྙོག་གླེང་གང་ཡང་བྱེད་རྒྱུ་མེད། དེ་ནི་ང་ཚོ་སྤུན་མཆེད་དང་དད་ལྡན་མང་ཚོགས་ཡོངས་ཀྱི་རེ་འདོད་ཡིན་ཟེར་ནས་དོན་ཚན་གསུམ་པ་དེ་རེད། དོན་ཚན་བཞི་པ་དེ་ལ་ཨ་ནི་རིན་པོ་ཆེ་འདས་ཚར་བའི་རྗེས་སུ་ཁྱོད་ཚོས་ང་ཚོ་ཨ་ནི་ཁྲིན་ཏུའུ་དུ་ཡོད་པ་ཤེས་བཞིན་དུ་བརྡ་ལན་དང་པོ་ང་ཚོ་ལ་སྤྲོད་མི་དགོས་པའི་རྒྱུ་མཚན་གང་ལ་ཐུག་ཡོད། ད་དུང་བཙོན་ཁང་གིས་རིན་པོ་ཆེ་འདས་པའི་དུས་ཚོད་བསྒྲགས་པ་དེ་ཨ་ནི་གཅིག་མཚུངས་མི་འདུག་འགའ་རེས་ཆུ་ཚོད་2་ལ་ཟེར་བ་དང་འགའ་རེས་ཆུ་ཚོད་4་ལ་ཟེར་བ། ད་དུས་སུ་རེད་དེ་དུས་ཚོད་ཨ་ནི་ཐོབ་མི་ཐུབ་ཡ་དེ་ད་ལྟ་ཁྲིན་ཏུའུ་བཙོན་ཁང་གི་བཙོན་ཁང་འགན་འཛིན་དེ་གིས་ག་རེ་ལབ་ཡོད་ཟེར་ལབ་ན་རིན་པོ་ཆེ་དགོངས་པ་རྫོགས་ཡ་དེ་ཉིན་གུང་ཆུ་ཚོད་2་པ་ལ་དགོངས་པ་རྫོགས་རེད་ཟེར་ནས་ལབ་བཞག་ཨ་ནི་ཁོ་རང་ཚོ་གིས་མ་གཅིག་ཀློག་གི་ཁ་ཐུག་དེ་ལ་དགོང་དག་ཆུ་ཚོད་4་པ་ཐོག་ལ་དགོངས་པ་རྫོགས་རེད་ཟེར་ནས་ཨོ་4་པ་ཐོག་ལ་དགོངས་པ་རྫོགས་རེད་ཟེར་ནས་ཨོ་དུས་སུ་བཤད་བཞག་དེ་གི་དུས་ཚོད་ཏག་ཏག་ཐུག་མི་འདུག་ཟེར་རྒྱུ་མཚན་དེ་རེད། ད་ལྔ་པ་དེ་ལ་ང་ཚོ་བཙོན་ཁང་ཕྱོགས་ནས་གལ་སྲིད་ཁྱོད་ཚོ་སྐུ་ཕུང་ལ་ལྟ་བར་མ་འགྲོ་ན་ཨ་ནི་གཏན་འབེབས་ཟིན་པའི་དུས་ཚོད་ནང་ཨ་ནི་སྐུ་ཕུང་ཞུགས་འབུལ་བྱ་རྒྱུ་ཡིན་ཞེས་བཤད་སོང་། བཙོན་ཁང་ཕྱོགས་དང་འབྲེལ་ཡོད་སྡེ་ཚན་ནས་འདས་རྐྱེན་གྱི་སྐོར་ལན་འདེབས་དང་གསལ་ཁ་ཨ་ནི་གསལ་ཁ་བློ་ཁ་ཚིམ་པ་ཞིག་མ་བྱས་པའི་སྔོན་དུ་འདས་པོའི་སྐུ་ཕུང་ཞུགས་འབུལ་བྱེད་ཆོག་པའི་འབྲེལ་ཡོད་ཁྲིམས་དང་སྒྲིག་གཞི་གང་གི་ནང་དུ་ཡོད་དེ་གསལ་པོ་དགོས་ཀྱི་ཡོད་ཟེར་དང་པོ་དེ་ཞུས་པ་རེད། ལགས་སོ། དེ་ཞུས་པ་ལ་བརྟེན་ནས་ཁོ་རང་ཚོ་གིས་ག་རེ་ལབ་ཡོད་ཟེར་ལབ་ན་ཁྱོད་རང་ཚོ་གིས་ཡང་ང་ཚོ་ལ་ཡང་ད་ལྟ་བཤད་བྱ་བའི་དགོས་འདོད་དེ་ཚོ་ང་ཚོ་དུས་ནམ་ཡང་ཁས་ལེན་བྱེད་ཐུབ་ཀྱི་མ་རེད། ད་རྒྱ་ནག་གཞུང་གིས་ད་ལྟ་ཁོ་རང་ཚོ་གིས་གཏན་འབེབས་བྱས་བཞག་དེ་ནང་བཞིན་བྱས་ཡ་ཡིན་ན་ཁྱོད་རང་ཚོ་མཇལ་ཁ་འགྲོ་ཡ་རག་གི་རེད། དེ་མ་འགྲོ་ཡིན་ན་མཇལ་ཁ་འགྲོ་ཡ་རག་ཡ་མ་རེད་ཟེར་ནས་ཞུས་ཡོད་རེད། དེ་གི་ཁ་སྣོན་གྱི་ཚུལ་དུ་ཡང་བསྐྱར་ད་ལྟ་ཡིན་ན་དོན་ཚན་ལྔ་པའི་ཁ་སྣོན་གྱི་ཚུལ་དུ་ཁོ་རང་ཚོ་གི་ཁྲིམས་ལུགས་འདི་ཡ་ཁོ་རང་ཚོས་ཕུལ་ཡོད་རེད། དོན་ཚན་ལྔ་པའི་ཁ་སྣོན་འདི་ལ་སྲིད་གཞུང་གིས་ད་ལོ་གསར་དུ་གཏན་འབེབས་བྱས་པའི་བཙོན་འོག་ནག་ཅན་པ་ཕྱིར་བསྡུ་ཐག་གཅོད་བྱེད་བྱེད་ཀྱི་གཏན་འབེབས་དོན་ཚན་19འི་ནང་དུ་འདས་གྲོངས་སུ་གྱུར་པའི་རྐྱེན་འདས་གཏན་འབེབས་ཁ་གསལ་བྱས་ནས་ཉིན་15འི་ནང་ཚུན་སྐུ་ཕུང་ཞུགས་འབུལ་བྱེད་དགོས་ས། འདས་པོའི་ཉེས་ཅན་ག་ས། དགེ་བཤེས་ལགས། ད་ང་ཚོ་དུས་ཚོད་འདུག་མི་འདུག་ཤག་དགེ་བཤེས་ལགས་ཐུགས་རྗེ་གནང་། ལགས་སོ། དགེ་བཤེས་ལགས་འགྲུབ། ད་ལྟ་ད་ང་ཚོ་དུས་ཚོད་མང་པོ་མི་འདུག་ལོ། དགེ་བཤེས་ལགས་ཐུང་ཐུང་ཅིག་འདི་མཇུག་བསྡོམས་གནང་རོགས་གནང་། ཨོ་ལ་ལེ། ད་ནི་ཚར་སོང་ཚར་སོང་། ད་ཚར་གི་ཡོང་། རེད་ག་ས། དཔོན་ཉེན་གྱི་ཞུ་འབོད་ཕར་འགྱངས་དགོས་པའི་རེ་བ་ཡོད་ན་བཙོན་ཁང་ཕྱོགས་ནས་ཞུ་ཡིག་དགེ་བཤེས་ལགས་ད་འདི་ཆད་པ་འདྲ་སྐུ་པར་འདི། ད་ལྟ་མུ་མཐུད་ནས་ང་ཚོས་དགེ་བཤེས་ལགས་དང་འབྲེལ་མཐུད་ཞུ་ཡག་ཐབས་ཤེས་ཞུ་གི་ཡིན། འདི་མེད་པ་ཡིན་ན་ང་ཚོས་ད་རིང་སྐུ་མགྲོན་གཞན་གཉིས་ཡོད། གཞན་དག་འདི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་དང་རྒྱ་ནག་ཐད་ཉམས་ཞིབ་པ་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་། ད་ག་ནང་བཞིན་ནིའུ་ཡོག་གྲོང་ཁྱེར་ནང་ལ་ཡ་གནས་བཞུགས་གནང་མཁན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སློབ་མ་དགེ་བཤེས་བསྟན་པ་ལགས་མཉམ་པོ་དྲི་ལན་ཞུ་གི་ཡིན། ད་དང་པོ་དེ་ད་ལྟ་དགེ་བཤེས་བསྟན་པ་ལགས་བཞུགས་ཡོད་ན། དགེ་བཤེས་བསྟན་པ་ལགས་ད་བཞུགས་ཡོད་ན། ད་དགེ་བཤེས་འཇམ་དབྱངས་ཉི་མ་ལགས་ད་ལྟ་ཡང་བསྐྱར་ཕེབས། དགེ་བཤེས་འཇམ་དབྱངས་ཉི་མ་ལགས་ད་གཞུག་གུ་དེ་ལ་ག་སོ་ལ་གལ་ཆེན་པོ་གཅིག་འདུག་སྐུ་ཕུང་ཞུགས་འབུལ་གནང་བའི་རྗེས་ལ་སྐུ་ཕུང་ཞུགས་འབུལ་གནང་མཁན་ནང་ལ་ཡོད་པ་ཚོས་ག་རེ་གསུང་གི་འདུག་འགྲེལ་བཤད་ཐུང་ཐུང་ཞིག་གནང་རོགས་གནང་། ད་དུས་ཚོད་མང་མི་འདུག་ད་འགྲེལ་བཤད་བྱེད་ཡ་ཟེར་ད་སྐུ་ཕུང་ཡིན་ནས་མཇལ་ཡོད་སྐབས་ལ་རིན་པོ་ཆེ་གི་གནས་སྟངས་དེ་ག་འདྲ་ཅིག་ཆགས་ཤག་ཟེར་ལབ་འདུག་ད་བཙོན་ཁང་དེ་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ། ཨ་ནི་གསང་བའི་བཙོན་ཁང་དེ་འདྲའི་ཡ་ང་ཡ་གི་བཙོན་ཁང་དེ་འདྲའི་ནང་ལ་མི་ལོ་13རིང་ག་ལ་བཞག་བཞག་ཨ་ནི་མཐའ་མ་ཡིན་ནི་ཁོ་རང་ཚོས་རིན་པོ་ཆེ་སྐུ་ཕུང་མཇལ་ཡོང་དུས་སྐུ་ཕུང་གི་ཨ་ནི་ཕྱག་གི་སེན་མོ་དེ་ཚོ་ནག་པོ་ཆགས་བསྡད་ཤག་ཞལ་གི་ཨ་ནི་ནག་པོ་ཆགས་བསྡད་ཤག་མཆུ་ཏོ་ནག་པོ་ཆགས་བསྡད་ཤག་འོ་དེ་ཡིན་དུས་ད་འདས་པོའི་གྲོངས་རྐྱེན་དེ་100%ཐམ་པ་ཨ་ནི་དུག་དྲངས་ནས་གྲོངས་པ་ཡིན་ས་རེད་ཟེར། ད་ཚོད་དཔག་མང་ཆེ་དེ་བྱེད་ཀྱི་འདུག་ད་དེ་འདྲའི་འདྲ་བོ་ཆགས་བསྡད་ས་རེད། དེ་མ་གཏོགས་ང་ཚོ་དེ་ལས་ལྷག་གི་ཨ་ནི་དགོངས་པ་རྫོགས་ཡག་གི་གནས་ཚུལ་ག་འདྲ་ཡིན་མིན་ང་ཚོ་གསལ་ཁ་ཧ་གོ་ཡོད་མ་རེད། དེ་འདྲ་ཆགས་བསྡད་ཤག་དེང་སང་། ལོ། ལགས་སོ། དེ་མ་ཚད་ད་ལྟ་ཡིན་ནི་ད་རིན་པོ་ཆེའི་དགོངས་པ་དང་གང་ཅིའི་ཐད་ནས་དཔེ་མི་སྲིད་ཀྱི་དམ་དྲག་ཧ་ཅང་། ཨ་ནི་དེ་རིང་དུ་བ་ཡིན་ན་དཔེ་ཐང་ག་མ་ལ་ཧ་ཅང་གི་དམ་དྲག་ཆེན་པོ་བྱས་ནས་གི་ཨ་ནི་བསྡད་བསྡད་ཤག་དེ་མ་ཚད་ད་ནངས་ཞོགས་ཀས་ཨ་ནི་རིན་པོ་ཆེ་གི་སྤུན་མཆེད་ཨ་ནི་སྒྲོལ་དཀར་ལྷ་མོ་དང་ཁོང་གི་བུ་མོ་ཉི་མ་ལྷ་མོ་གཉིས་ཀ་ད་ནངས་ལི་ཐང་ཉེན་རྟོག་པ་གིས་ཁྲིད་ནས་ཕྱིན་ཤག་ད་ལྟའི་ཆར་ཨ་ནི་གར་སོང་ཆ་མེད་དུ་གྱུར་བསྡད་འདུག་དེ་ག་འདྲ་ཆགས་ཡོད་གནས་ཚུལ་ཧ་གོ་མི་འདུག་ད་དེ་འདྲའི་གི་དཔེ་ཛ་དྲག་གི་གནས་སྟངས་ཧ་ཅང་གི་ཆེན་པོ་ཆགས་འདུག་དེང་སང་། ལགས་སོ། དགེ་བཤེས་འཇམ་དབྱངས་ཉི་མ་ལགས་ཐུགས་རྗེ་གནང་ཞུ་གི་ཡིན། གཤམ་ལ་ང་ཚོ་སྐབས་དེ་དུས་སྐུ་ཕུང་རྩིས་སྤྲོད་དགོས་པའི་མི་མང་ཚོས་སྐད་འབོད་བྱས་པའི་བརྙན་པར་ཅིག་སྤྱན་འབུལ་ཞུས་པ་དང་སྦྲགས་བྱས་ཨ་ནི་ང་ཚོ་བགྲོ་གླེང་གི་སྐུ་མགྲོན་གཞན་མཉམ་པོ་བཀའ་མོལ་ཞུ་གི་ཡིན། ལགས་སོ། ད་ནིའུ་ཡོག་ནས་དགེ་བཤེས་བསྟན་པ་ལགས། དགེ་བཤེས་བསྟན་པ་ལགས། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ད་སློབ་མ་མང་པོ་ཅིག་ཡོད་པའི་ཁོངས་ནས་སློབ་མ་གཅིག་གི་གྲས་ཁ་རེད། ཨ་ནི་དགེ་བཤེས་ལགས་ཀྱིས་དང་པོ་དེ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཚེས་12ཀྱི་ཉིན་ཀ་ལ་ཡ་དགོངས་པ་རྫོགས་པ་རེད་ཅེས་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་པའི་གསར་འགྱུར་དེ་ཐོན་ཡོང་དུས་དང་པོ་དེ་ལ་ག་རེ་སྒོམ་གནང་སོང་། ལའོ། ད་དངོས་གནས་དེ་འདྲའི་གི་ཡིད་སྐྱོ་བའི་གནས་ཚུལ་ཞིག་གོ་འདི་དངོས་གནས་ཅིག་སེམས་ཀྱི་ནང་ལ་དེ་ད་ཨ་ཡིན་ན་བསམ་ཡ་འདྲ་ཅིག་མ་གཏོགས་པ་ཅིག་དངོས་གནས་ཏན་ཏན་གི་ད་དེ་བདེན་པ་རེད་བསམ་ཡ་འདྲ་ཅིག་ཁྱོན་ནས་ཚོར་བ་ཅིག་རྩ་བ་ཉིད་ནས་སླེབས་མ་སོང་། ག་རེ་བྱས་ནས་སླེབས་མ་སོང་ལབ་ཡིན་ན་ཅིག་ལོ་མང་རིང་ལ་དངོས་གནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གཞུང་དང་གཞུང་འབྲེལ་མ་ཡིན་པ་མང་པོ་ཅིག་གི་འབོད་སྐུལ་རབ་དང་རིམ་པ་མ་ཟད་འཛམ་བུ་གླིང་གི་མིག་ལྟ་བསྡད་ས་གི་ད་ཆབ་སྲིད་བཙོན་པ་ཨ་ནི་ད་ཅིག་ག་ཚོད་གོ་རེད་ཆེ་ཤོས་ཅིག་ཆགས་བསྡད་དེ་དེ་འདྲའི་ཅིག་ལ་དེ་འདྲའི་ལག་པ་འཆང་ཡོང་བ་འདྲ་ཅིག་གི་དངོས་གནས་ཚོར་བ་ཅིག་སླེབས་མ་སོང་ཟེར་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས། ད་ད་ལྟ་མི་མང་པོ་ཅིག་གིས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་གནས་ཚུལ་དེའི་ཐོག་ལ་ཡང་དོགས་པ་ཤུགས་ཆེན་པོ་ཅིག་ཡོང་བསྡད་ཤག་མང་པོ་ཅིག་གིས་ད་བཀྲོངས་པ་རེད་ཟེར་ཡག་གི་ཚིག་དེ་བེད་སྤྱོད་ཤུགས་ཆེན་པོ་ཅིག་བཏང་གི་འདུག་དགེ་བཤེས་ལགས་ཀྱིས་བོད་པ་དང་ད་ག་ནང་བཞིན་ནང་མི་དང་ཞལ་སློབ་རྣམ་པ་ཚོ་གིས་དོགས་པ་དེ་འདྲ་བྱེད་དགོས་ཡ་རྒྱུ་མཚན་ག་རེ་ག་རེ་གཟིགས་ཀྱི་འདུག་ ཨོ་ད་དེ་100%ང་རང་ཚོ་ན་ནིང་2013གི་སྤྱི་ཟླ་11པའི་ཚེས་པ་6ད་དེ་འཇམ་དབྱངས་ཉི་མ་ལགས་གསུངས་པ་ནང་བཞིན་རེད། དེ་ནས་བཟུང་ང་ཚོ་ད་ལྟ་བར་དུ་ཐུག་ཡོད་མ་རེད། ཐུག་མེད་སོང་ཙང་ད་ང་ཚོ་གི་གནས་སྟངས་དང་ཧ་ཅང་གི་ཅིག་ཚང་མ་ལ་སེམས་ཁྲལ་ཡོད་བསྡད་པ་ཅིག་དང་རིན་པོ་ཆེ་སྐུ་བཞུགས་ཡོད་མེད་ཀྱི་ཐོག་ལ་ཚང་མ་ལ་དོགས་པ་ཡོད་བསྡད་པའི་གནས་སྐབས་ཅིག་ལ། ད་ཁ་སང་ཨ་ནི་ཅིག་ག་ཟེར་རུ་ཁོ་ཚོ་ཐུག་འཕྲད་འགྲོ་མཁན་གཉིས་ཀ་ལ་ཨ་ནི་དུས་ཚོད་དེ་འདྲའི་བཀག་མཐའ་མཇུག་དེ་ལ་རིན་པོ་ཆེ་ད་གྲོངས་ཚར་རེད་ཟེར་ལབ་ཡོང་སྐབས་ལ་ད་དེ་རྒྱབ་ལྗོངས་ལ་ཨ་ནི་ཅིག་སྐུ་ཕུང་མི་སྤྲད་ཡ་ད་གནས་སྟངས་མང་པོ་ཅིག་བལྟས་ན་ད་དེ་བཀྲོངས་པ་ཡིན་པ་ད་གསལ་པོ་གསལ་རྐྱང་ཅིག་ངོས་འཛིན་གནང་ཐུབ་ཀྱི་འདུག་གང་ཡིན་ཞུས་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་ཀྱི་ཨ་ནི་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བྱེད་ཡ་གི་སྲིད་བྱུས་དེའི་གི་འོག་ལ་ཨ་ནི་ཐོག་མ་པཎ་ཆེན་རིན་པོ་ཆེ་རེད། ཨ་ནི་ད་ག་ནང་བཞིན་གྱི་གསེར་རྟ་མཁན་པོ་རེད། མཁན་པོ་ད་དགེ་བཤེས་བསོད་ནམས་ཕུན་ཚོགས་རེད། ཨ་ནི་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདི་ཚོ་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་ན་རེད། མི་རིགས་སྲུང་སྐྱོབ་བྱེད་མཁན་གྱི་ད་སྲོག་ཤིང་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་རྒྱ་ནག་གཞུང་གིས་ཧ་གོ་བསྡད་པ་རེད། དེ་ཅིག་རྩ་མེད་བཏང་ཡག་གི་སྲིད་བྱུས་འགྲོ་དུས་1997ལོ་ལ་རིན་པོ་ཆེ་རྩ་མེད་བཏང་ཡག་གི་སྲིད་བྱུས་ཅིག་བཏོན་རེད། 2000ལོ་ལ་བྱས་རེད། ད་2002གི་ལོ་ལ་ཨ་ནི་འབར་རྫས་འགས་གཏོར་ལ་ཁ་གཡར་ནས་རིན་པོ་ཆེ་ལ་ནག་ཉེས་དེ་གཡོགས་ནས་རྩ་མེད་བཏང་ཡག་གི་འཆར་གཞི་གནང་རེད། དེ་ཡིན་ན་དེ་དུས་སྐབས་དེ་ལ་རྒྱལ་སྤྱི་གི་སྤྱི་ཚོགས་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ག་ཟེར་དགོས་རེད། རབ་དང་རིམ་པ་གི་རེ་སྐུལ་ཞུས་མ་ཟད་སྲིད་འཛིན་ཁ་ཤས་ཀྱིས་དཔེ་དངོས་སུ་ཚིག་སྨོས་ནས་དེ་འདྲའི་ཡང་ཆོག་གི་རྒྱ་ནག་ལ་ཨ་ནི་ནུས་ཤུགས་ཅིག་སྤྲད་ཡོད་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་ལྷག་པ་རེད། ད་ད་ལྟའི་སྐབས་དེ་ལ་ད་100%གནས་ཚུལ་འདི་འདྲ་ཞིག་ཐོན་འོང་དུས་རིན་པོ་ཆེ་གི་སྐུ་གདུང་གི་ཨ་ནི་ཅིག་སེན་མོ་ནག་པོ་དང་ཨ་ནི་ཞལ་གྱི་ཆུ་ནག་པོ་ཆགས་ཡ་དེ་ད་ད་ག་ནང་བཞིན་རེད། ད་ང་ཚོ་ནམ་རྒྱུན་ང་རང་ཚོ་ལུགས་སྲོལ་ཅིག་ག་ཟེར་དུ་ཁ་སྤྲོད་ལ་ཡོད་བསྡད་པ་དུག་བྱས་ན་ཨ་ནི་རུས་ཀོ་ནག་པོ་ཆགས་ད་དེ་ཚོ་ང་ཚོ་ཚང་མ་ཧ་གོ་གི་ཡོད་རེད་བ། རེད་རེད། ད་འབའ་པ་སྐལ་བཟང་རྒྱལ་མཚན་ལགས། ད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ད་ལྟ་རྒྱ་ནག་ཐོག་ལ་ཉམས་ཞིབ་དང་བོད་ཀྱི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་ཅིག་ཡིན་མ་ཟད་པའི་དེ་སྔ་ད་འཐབ་ཕྱོགས་གཅིག་གྱུར་ཐོག་ལ་ལས་ཀ་གནང་མྱོང་ཡོད་མཁན་ཅིག་ཡིན་དུས་ཙམ་པ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློ་བུར་དུ་བཙོན་ཁང་ནང་འདས་གྲོངས་གྱུར་པའི་གནས་ཚུལ་དེའི་ཐོག་ནས་ད་བོད་ཀྱི་གནས་སྟངས་འདི་ག་འདྲས་ཅིག་ལ་མཚོན་གནང་གི་ཡོད་རེད། ཨ་ནི་མཚོན་གྱི་ཡོད་རེད། ཨ་ནི་དཔེར་ན་གསར་འགྱུར་དེ་གསན་པའི་སྐབས་སུ་དགོངས་ཚུལ་དང་པོ་དེ་ག་རེ་བྱུང་གནང་སོང་། ལའོ། ད་འདི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ད་ང་ཚོ་དུས་དྲན་འདིའི་ནང་ལ་ད་རྦད་དེ་མ་ཉེས་ཁ་གཡོག་གི་ནས་རྒྱ་ནག་གཞུང་གི་ནག་ཉེས་བཀལ་ཡག་གི་ད་གྱོད་དོན་ཆེ་ཤོས་དེ་གཅིག་ཆགས་ཀྱི་ཡོད་རེད། ད་དེ་ག་ནང་བཞིན་གྱི་རིན་པོ་ཆེ་བཙོན་ཁང་ནང་བསྡད་ཀྱི་བཞུགས་པའི་རིང་ལ་ད་ལྟ་བར་དུ་ནག་ཉེས་རྩ་བ་ཉིད་ནས་ངོས་ལེན་བྱས་མེད་པ་དང་། དེ་ག་ནང་བཞིན་གྱི་གཞུང་གི་ལས་ཁང་ཁག་ལ་ཡར་ཞུ་གཏུག་བྱས་ཏེ་ལས་འགུལ་ཆེན་པོ་ཅིག་སྤེལ་ཏེ། ཨ་ནི་རིན་པོ་ཆེ་གི་དགེ་ཕྲུག་དང་ཕྱི་ལ་ཡོད་མཁན་ཚོ་ཡིན་པ་ཡིན་ན་ཡང་རིན་པོ་ཆེ་ཨ་ནི་ཕྱི་ལ་སྤེལ་ཏེ་ད་ཅིག་སྨན་བཅོས་ལྟ་སྐྱོང་འདྲ་པོ་ཅིག་ཐོག་ལ་ཁྲིད་ཐུབ་ཡག་གི་ལས་འགུལ་དེ་འདྲ་ཅིག་སྤེལ་བཞིན་པའི་གི་སྒང་ལ། ཨ་ནི་གློ་བུར་དུ་དགོངས་པ་རྫོགས་ཡག་གི་གནས་ཚུལ་དེ་བྱུང་ཡོང་དུས། ཨ་ནི་དེ་བྱེད་ལུགས་བྱེད་སྟངས་དེ་ཚོ་གི་ཐོག་ལ་དོགས་པ་བྱེད་དགོས་ཡག་ཅིག་དང་། མང་པོ་ཅིག་ལ་ག་རེ་མཐོང་དགོས་སོ་ཞུས་པ་ཡིན་ན། ང་རང་ཚོ་གི་བོད་མི་རིགས་ཀྱི་དཔའ་བོ་ཟེར་ན་འདྲ། བོད་མི་རིགས་ཀྱི་ཆོས་དང་རིག་གཞུང་། ཨོ་ཡ། སྐད་ཡིག་དང་བཅས་པ་ལ་ཨ་ནི་ལ་ཞེན་ཅན་དང་། དེ་ནི་སྲུང་སྐྱོབ་དང་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་མཁན་གྱི་ཨ་ནི་སྐྱེས་བུ་དམ་པ་སུ་ཞིག་ཡིན་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ནི་རྩ་བ་ཉིད་ནས་བློ་བདེ་པོ་ཅིག་དང་ནི་ལྷོད་ལྷོད་ཅིག་ལ་བཞག་ཡ་མེད་པར་རིམ་པ་རེ་རེ་བཞིན་ནས་ནི་རྦད་དེ་རྩ་མེད་བཟོ་བསྡད་ཡག་གི་སྲིད་ཇུས་དེ་རྦད་དེ་གསལ་པོ་ཅིག་དྲངས་བསྡད་ཡག་དེ། དེ་རྦད་དེ་ཅིག་ཁོ་བློ་འཚབ་ཆེ་ཤོས་ཀྱི་ཆགས་བསྡད་ཡག་གི་ཚོར་བ་དེ་འདྲ་སླེབས་སོང་། ལགས་སོ། ད་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ཡིན་ན་དེ་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་དམིགས་ཡུལ་ཅིག་ཡིན་པ་ལ་ཡ་ངོས་འཛིན་གནང་གི་ཡོད་རེད་བ། ཨ་ནི་ད་དཔེར་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཆ་བཞག་པ་ཡིན་ན། ད་2002ལོ་ལ་ཡ་འབར་གས་ཀྱི་གནས་ཚུལ་གསུམ་དང་འབྲེལ་བ་ཡོད་པའི་ཆ་ནས་ད་ཉེས་འཛུགས་འདི་འདྲས་བྱས་པ་ཅིག་རེད། སྤྱིར་བཏང་ནས་ད་ད་ལྟ་གོང་ལ་གསུངས་སོང་བ། བོད་ནང་ལོགས་ལ་ཡ་བླ་མ་བླ་སྤྲུལ་ཆེ་ཁག་དང་མང་ཚོགས་ནས་དད་གུས་ཤུགས་ཆེ་ཞུ་ས་ད་ཆེ་ས་པཎ་ཆེན་རིན་པོ་ཆེ་ནས་བཟུང་བྱས་ད་ལྟ་བར་དུ་ད་བླ་མ་ཆེན་པོ་མང་པོ་བཙོན་ཁང་ནང་ལ་ཡོད་རེད། མེད་པ་བཟོས་པའི་བྱུང་ཡོད་རེད། ད་དེ་ཚོའི་ཐོག་ནས་ད་ག་ཚོད་རེད། ད་རྒྱ་ནག་གཞུང་གི་སྲིད་བྱུས་རང་ཅིག་ལ་གོམ་པ་རྒྱག་གི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཆ་བཞག་པ་ཡིན་ན། ལི་ཐང་དང་ཕ་གིའི་ས་ཆ་ཁུལ་ལ་ཡ་སྙན་གྲགས་ག་ཚད་ཙམ་ཡོད་རེད། མང་ཚོགས་ཚོས་དད་པ་ག་ཚད་ཙམ་ཞུ་གི་ཡོད་རེད། ལའོ། ངས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ངོ་ཤེས་ཡག་དེ་ཕྱི་ལོ་1995ལོ་ལ། དེའི་སྐབས་སུ་ང་དེ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་འཐབ་ཕྱོགས་གཅིག་གྱུར་ལས་ཁང་དུ་ཡོད་དུས། ཨ་ནི་རིན་པོ་ཆེ་མཆོག་ཨ་ནི་དེའི་སྐབས་སུ་ཉང་ཆུ་རྫོང་གི་ནས་ཤིང་ནགས་ལས་ཁང་མཉམ་དུ་ལ་ད་ནི་ས་གནས་ཀྱི་ཤིང་ནགས་གཅོད་འབྲེག་དང་འབྲེལ་བའི་ཐོག་ལ་ཨ་ནི་ཡར་གོང་ལ་ཞུ་གཏུག་བྱེད་སའི་ཐོག་ལ་ང་ཚོ་དེ་མཇལ་མྱོང་བ་རེད། ཨ་ནི་དེའི་སྐབས་སུ་ཨ་ནི་རིམ་པ་བྱས་ནས་ནི་རིན་པོ་ཆེ་ནི་ཉང་ཆུ་དང་དམིགས་བསལ་ལི་ཐང་གི་བར་ལ་ནི་ཅིག་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པ་ཡིན་དུས། དེའི་ཤུགས་ཀྱིས་མང་ཚོགས་ཀྱིས་ནི་རིན་པོ་ཆེ་དེ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རང་དུ་བརྩིས་ཏེ། ད་99དང་98ཡར་འགྲངས་ལ་ད་རིན་པོ་ཆེ་འཛིན་བཟུང་བྱེད་ཡག་གི་འཆར་གཞི་བསྒྲིགས་པའི་སྐབས་སུ་ལ། ཨ་ནི་མང་ཚོགས་རྦད་དེ་ཁྲི་ཚོ་མང་པོ་གིས་ནི་མཚན་རྟགས་བརྒྱབ་སྟེ་རིན་པོ་ཆེ་སྲུང་སྐྱོབ་བྱེད་ཡག་དང་། དེ་ཚོ་གི་ཐོག་ལ་རིན་པོ་ཆེ་རྦད་དེ་ ཨ་ནི་ག་ཚད་ཙམ་གྱི་མང་ཚོགས་ཀྱིས་དེ་བརྩི་བཀུར་ཞུ་ཡག་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་རང་འཐབ་ཕྱོགས་གཅིག་གྱུར་ལས་ཁང་ནས་ཡོད་པའི་སྐབས་སུ་ལ་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྫོང་ཁག་18་ཡོད་པའི་ནང་ལ། ཁམས་ཀྱི་བྱང་ཕྱོགས་སུ་དེ་ད་འདི་ཀྲོའུ་དང་ད་ལྟ་གསེར་རྟ་གི་ཕྱོགས་ལ་དེ་ནས་དོགས་ཟོན་བྱེད་ས་ཆེ་ཤོས་དེ་གསེར་རྟ་མཁན་པོ་གསེར་རྟ་བླ་བྲང་སྒར་ཆགས་བསྡད་ཡོད་རེད། ཁམས་ལྷོ་ཕྱོགས་ལི་ཐང་དང་འབའ་གི་ཕྱོགས་ལ་ཆ་བཞག་པ་ཡིན་ན། གཞུང་གི་ནང་ལ་འདི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་དུས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་ཟིན་ཐང་གི་ནང་ལ། བོད་ཀྱི་བླ་མ་དང་སྐུ་དྲག་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་དེ་ཁོ་རང་ཚོ་གི་འོག་ལ་ཁོ་རང་ཚོ་གི་ཅི་གསུང་བཀའ་སྒྲུབ་དེ་ཞུ་ཡག་གི་ཆེད་དུ་ཨ་ནི་ཆབ་སྲིད་ཀྱི་གོ་གནས་གང་ལ་འདྲ་མིན་སྣ་ཚོགས་ཅིག་སྤྲད་ཀྱི་རེད། རིན་པོ་ཆེ་གི་ལ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ཉག་ཆུ་རྫོང་གི་ཆབ་སྲིད་གྲོས་མོལ་ཁང་གི་འཐུས་མི་གི་གོ་གནས་དེ་འདྲ་གནང་མྱོང་ཡོད་རེད། ཡིན་ན་ཡང་ཨ་ནི་མི་སེར་ཡིན་པ་ཡིན་ན་རྒྱ་ནག་གི་ཅི་གསུང་བཀའ་སྒྲུབ་དེ་ལ་འགྲོ་མ་ཐུབ་པ་མི་རིགས་སོ་སོ་གི་ལས་དོན་དེ་ཤུགས་ཆེན་པོ་ཅིག་སྤེལ་བ་དང་དེ་ནང་བཞིན་གྱི་ཨ་ནི་མང་ཚོགས་ཀྱི་ཨ་ནི་བརྩི་འཇོག་ཤུགས་ཆེན་པོ་ཅིག་བྱེད་ས་གི་ཡུལ་ཅིག་ཆགས་ཡོང་དུས་ཨ་ནི་ཁོ་རང་ཚོའི་རིམ་པ་བཞིན་ནས་ནི། མི་དེ་ག་ལེ་མེད་པ་བཟོ་ཡ་ཁོ་རང་ཚོ་གི་མིག་ནང་རྩ་བ་ཉིད་ནས་འགྲོ་ཡ་མེད་པ་གི་སྲིད་ཇུས་དེ་ཡིན་པ་ཡིན་དུས་ཨ་ནི་རིན་པོ་ཆེ་གི་ད་ལྟ་འདི་ལ་ད་ལྟ་བར་དུ་བྱུང་ཡ་གི་གནས་ཚུལ་གི་ཡོང་ས་གི་རྐྱེན་རྩ་གཙོ་བོ་དེ་དེ་འདྲ་ཆགས་ཀྱི་ཡོད་རེད། ལགས་སོ། དགེ་བཤེས་བསྟན་པ་ལགས། ད་རིན་པོ་ཆེ་གི་ཕྱག་རྗེས་ར་ཅིག་འགྲེལ་བཤད་ཞུས་པ་ཡིན་ན། ད་མངའ་ཁུལ་ཕ་གིའི་ནང་ལོགས་ལ་ཡ་མང་ཚོགས་ལ་ཡ་ད་རོགས་རམ་དང་སློབ་གྲྭ་གསར་རྒྱག་སོགས་ད་མཛད་རྗེས་ག་རེ་ག་རེ་བསྐྱངས་གནང་ཡོད་རེད། ལའོ། ད་ད་རང་རེད། ཅིག་ས་གནས་དེ་ལ་ཨ་ནི་ཅིག་དཔེར་ན་དྭ་ཕྲུག་གསོ་སྐྱོང་བྱེད་ཡ་རེད། ཅིག་དགོན་པ་མང་པོ་ཞིག་གསར་བཞེངས་བྱེད་ཡ་རེད། དེ་དང་མཚུངས་པའི་གི་ཅིག་ད་བོད་ཀྱི་ས་ཁུལ་གྱི་དངོས་གནས་ཅིག་ད་གཞོན་སྐྱེས་མང་པོ་ཞིག་ད་རྒྱ་གར་དང་དེ་འདྲས་ལ་ཡ་ཨ་ནི་ཅིག་སློབ་སྦྱོང་ལ་བཏང་ཡ་རེད། ད་ནང་བཞིན་གྱི་ཨ་ནི་མི་མང་ཅིག་དམག་གི་ནང་མར་ཕེབས་ནས་ཨ་ནི་ཅིག་ནང་གི་ནང་མི་ལ་དཀའ་ངལ་ཡོད་ངེས་ཡིན་ན་དཀའ་སྡུག་ཨ་ནི་ཅིག་ཕར་དཀའ་ངལ་སེལ་ཡ་རེད། ད་ག་ནང་བཞིན་སྡེ་མི་སེར་བར་ལ་དཔེར་ན་ལི་ཐང་རྫོང་དང་ཉག་ཆུ་རྫོང་གཉིས་ཀ་གི་བར་ལ་ཨ་ནི་ཅིག་ས་ཆ་གི་དོན་དག་ལ་མི་བསད་རེས་བྱས་ནས་མི་ད་དཔེ་བརྒྱ་ཕྲག་མང་པོ་གི་དམག་སྒར་བརྒྱབ་ནས་ཕན་ཚུན་ཕར་འཛིང་རེས་བྱེད་ཡ་གི་ད་རྒྱ་ནག་སྲིད་ཇུས་རེད་བ། བོད་ཀྱི་ནང་ལ་ཨ་ནི་དཀྲུག་ཤིང་རྒྱག་སྟེ་དེ་ནི་དེ་འདྲའི་གི་སྐབས་ལ་རིན་པོ་ཆེ་ཕེབས་ནས་ཨ་ནི་ཞི་འཇམ་བྱེད་ཡ་ད་དཔེ་ཅིག་ཁྲིམས་དཔོན་གྱི་བཟོ་འདྲ་ཅིག་གནང་བསྡད་ཡ་རེད། ད་ག་ནང་བཞིན་གྱི་ད་ཅི་ནི་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ནང་བཞིན་རེད། ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡ་རེད། ད་ག་ནང་བཞིན་གྱི་དུད་འགྲོ་སྲུང་སྐྱོབ་བྱེད་ཡ་རེད། ཅིག་འབུར་དུ་ཐོན་པའི་གི་ཕྱག་ལས་ད་རྒྱ་ཆེན་པོ་མང་པོ་ཞིག་རིན་པོ་ཆེ་གིས་རབ་དང་རིམ་པ་གནང་ཡོད་རེད། གཙོ་བོ་དེ་ད་རྒྱ་ནག་གཞུང་གི་མིག་གི་ནང་གི་ལང་ཐོག་ལྟ་བུ་ཞིག་འཛིན་བསྡད་ཡ་དེ་གཙོ་བོ་དེ་ག་རེ་ཆགས་ཡོད་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་གནང་དགོས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་གནང་ཡིན་ན། ཨ་ནི་ག་རེ་ཡོང་གི་རེད། འཛམ་གླིང་ལ་ཞི་བདེ་ཡོང་གི་རེད། རྒྱལ་ཡོངས་ལ་བདེ་འཇགས་ཡོང་གི་རེད། འོ་དེ་ཡིན་སོང་ཙང་ཨ་ནི་བཀའ་གསུང་ཅི་སྒྲུབ་བྱས་ན་མི་རིགས་ལ་མཐུན་སྒྲིལ་ཡོང་གི་རེད་ཟེར་རིན་པོ་ཆེ་གིས་དེ་ཚིག་གསུམ་དེ་ག་དུས་ན་ཨ་ནི་བེད་སྤྱོད་ཅིག་གནང་བསྡད་དགོས་རེད། ད་ག་ནང་བཞིན་རིན་པོ་ཆེ་གིས་ཅིག་ས་ཁུལ་དེའི་གི་ཨ་ནི་སྲིད་གཞུང་དེ་འདྲའི་གི་ད་ཅིག་གོང་གསལ་རེད། ཅིག་གོ་གནས་སྤྲད་ཡ་གི་ཅིག་དེ་འདྲའི་གི་ཅིག་ཐབས་ཤེས་དང་མང་པོ་བྱས་རེད། རིན་པོ་ཆེ་གིས་ཉན་འཇོག་གནང་གི་ཡོད་མ་རེད། མི་མང་གི་བདེ་སྡུག་ཁྱེད་རང་ཚོ་སེལ་དགོས་ཀྱི་འདུག་རྒྱ་ནག་གི་ས་ཁུལ་གི་ཨ་ནི་ལྷམ་བཙེམ་མཁན་གི་ཤེས་ཡོན་དེ་ང་ཚོ་ས་ཁུལ་གི་ལས་བྱེད་ལ་དེ་མི་འདུག་དེ་ཡིན་སོང་ཙང་ཤེས་ཡོན་གལ་ཆེན་པོ་རེད། མི་མང་གི་བདེ་སྡུག་ཁྱེད་རང་ཚོ་གི་ཐུགས་ཁུར་གནང་དགོས་འདུག་ཟེར། ཨ་ནི་ཤུགས་ཆེན་པོ་དང་མི་མང་གི་བདེ་སྡུག་ལ་ཐུགས་ཁུར་བཞེས་པའི་རྐྱེན་གྱིས་ད་གནས་སྟངས་འདི་འདྲ་ཅིག་སླེབས་ཡོང་གི་རེད། ཡིན་ན་རིན་པོ་ཆེ་གི་ཚིག་ཅིག་ག་རེ་གསུངས་པ་རེད། ཁོང་ལུགས་ལ་ད་རྒྱ་གི་ཨ་ང་བཀྲ་ཤིས་ལབ་བསྡད་གོ་ཟེར། རིན་པོ་ཆེ་ག་རེ་གསུངས་རེད། ད་ང་ཨ་ནི་ཉལ་ས་ཚ་བོ་ནང་ལ་ང་ཤི་གི་མ་རེད། ག་རེ་ཟེར་ན་ང་ཨ་ང་བཀྲ་ཤིས་ཀྱི་ཁ་བསྡད་ཡོད་མ་རེད། རྒྱ་གུང་ཁྲན་གྱི་ལག་པ་བསྡད་ཡོད་མ་རེད། ཉི་མ་གཅིག་ལ་ང་ལག་ལེན་བསྟར་གི་རེད་གསུངས། རིན་པོ་ཆེ་གི་ལུང་བསྟན་མང་པོ་གསུངས་ཚར་རེད། དེ་འདྲ་འདྲ་ཅིག་རེད་གནས་སྟངས་ད། ལགས་སོ། ང་ཚོ་ལ་ཡིན་ནའི་ད་དེ་སྔ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་རང་ཉིད་ལ་མ་ཉེས་ཁ་གཡོག་བྱས་པ་ཅིག་མ་གཏོགས་ཉེས་པ་གང་ཡང་བསགས་མེད་པའི་བརྙན་པར་ཅིག་འབྱོར་དེ་ཚོ་ད་ཐེངས་མང་པོ་ཅིག་ང་ཚོའི་བརྙན་འཕྲིན་ནང་ལ་བཏང་མྱོང་ཡོད་རེད། ད་རེས་ཡང་བསྐྱར་ཅིག་མར་ཕུལ་གྱི་ཡིན། ཅིག་གཟིགས་རོགས་གནང་། ང་གི་ཅིག་བཤད་ཀྱི་རིང་གང་ཡིན་ན། དེ་ནས་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ་འདུན་པའི་རྩ་ལ་རབ་ཏུ་གནས་གསུངས་པ་ནང་བཞིན། ང་གི་སེམས་ངོ་ཀུན་སློང་བཟང་པོ་ཟིག་དང་རང་ཞིག་ཨ་ཙི་ཨུ་ཐུག་གི་སྐད་ཆ་ཟིག་མ་གཏོགས། དེ་ནས་ཁ་ཁ་སུ་གང་ཡང་ཅིག་མི་ཉན་ཟིག་གི་སྐད་ཆ་ཟེར་ནི་ཅི་ཆ་མེད། དེ་ནས་ཡིན་དུས། ཅིག་ལས་བྱེད་འགོ་ཁྲིད་ཟེར་གྱི་མེད། ཅིག་མི་མང་སུ་ཡིན་ན་ཅིག་སེར་སྐྱ་ཡོངས་རྫོགས་ཟེར་གྱི་མེད། ཚང་མས་ཡ་ཆི་རེད་ཟེར་ན། ང་ཡང་ཅིག་ན་ན་བཞིན་ན་ན་གཞོན་ཟིག་ཁྱེད་རང་ད་ནི་དེ་རེད་ཟེར་ཉིན་ན་ཅིག་ལས་དཀར་བོ་ལས་ན་ནག་པོ་ཅིག་ཟེར་དྲི་མ་འོ་དེ་ནང་བཞིན་ཟིག་ཅིག་འདི་ཕ་ར་བལྟས་ན་ཅིག་ཡ་མེད་ཁྲག་ལག་ཟིག་གི་ཡང་ཅིག་ཡོང་དགོས་པས། ང་རྟགས་དང་མཚན་མ་ཡོང་གི་དེ་འདྲ་ཡིན་དུས། རང་སོ་སོའི་དོན་དག་ཆི་རེད་ཟེར་ཅིག་ཞུས་ན། ད་འདི་སྔོན་ན་རྫོང་རིམ་པ་ཁག་གི་འགོ་ཁྲིད་ག་ང་ཅིག་དྲི་རྟོག་འདྲ་ཡིན་ནི་ཡོང་གི་ལ། གཙོ་བོ་ནི་གི་གཙོ་བོ་ ཨ་ནི་རང་སྐྱོང་ཁང་གི་གོ་མེད་ཇུས་ཟེར་རྒྱུ་དེ་ཡོང་བས་ད་ནི། དེ་ནས་ང་ཀྲོང་ཅུན་ཆུང་གི་ལས་ཁུངས་ནང་ཤོག་ཟེར་ནས་དེ་ནས་དེ་སྐད་བཏང་སོང་། དེ་ནས་ང་ཅིག་བཀའ་འདྲི་འདྲ་མི་འདྲ་གནང་སོང་། དེ་འདི་དེ་ངས་གོ་མེད་ཇུས་ཟེར་རྒྱུ་ཨེ་ཧ་གོ་མ་གོ། ཕྱི་ཉིན་པར་ཟེར་དུས་ང་ཀྲོང་ཅུན་ཆུང་དང་ཐོང་ཀྲང་པོ་ཅིག་གིས་དེ་གོ་མེད་ཇུས་ཟེར་རྒྱུ་རེད་ཟེར་མ་གཏོགས་དེ་གཉིས་ཀ་ངས་ལས་ཁུངས་ཟེར་ཧ་མ་གོ་ཡ། ད་དེ་སྔོན་ན་ཀྲུའུ་ཞན་ཀྲེན་ཟེར་རྒྱུ་དགེ་བཤེས་ལུང་ནང་སློབ་གྲྭ་དེ་ཡར་རྩིས་ལེན་གི་ཐབས་སུ་ཀྲུའུ་ཞན་ཀྲེན་ཟེར་རྒྱུ་ཡོང་ཐལ། དེ་ནས་དེ་གཉིས་ཀ་ང་སྐད་བཏང་ནོ་ད་ང་ཆེ་ག་ཧ་ར་ཅིག་ར་ངོ་སྤྲོད་ཡིན་ནོ་དེ་རེད། ད་གི་ངས་འོ་ད་འདི་རང་སྐྱོང་ཁང་གི་ཇོ་ཡོ་ཅུས་ཟེར་རྒྱུ་ཡིན་ས་གི་བསམ་ད་ཁྱེད་ཅག་ལས་ཁུངས་གང་ཡིན་ཟེར་ཅིག་དྲིས་ཡ་ད་ང་ཚིག་གཅིག་མ་གསུང་གི། ད་མ་གསུང་ན་ཉེན་ཁ་ཆེ་གི་དེ་ཞུ་བས་ཟེར་ད། བཀའ་འདྲི་དང་པོ་གནང་ཡོང་དུས་ནས་ཁྱོད་འུ་ཚོ་ལས་ཁུངས་གང་ཡིན་ཟེར་ཁོང་ཅིག་གིས་ཁྱོད་ཁོ་དྲིས་སོང་ད། ཁོང་ཅིག་གིས་དེ་ཁྱོད་ལས་ཁུངས་དེ་ཡིན་ཟེར་ཟེར་གྱི་མ་རེད། ངས་དངོས་གནས་དྲང་གནས་གཏམ་གི་སྲིད་ཇུས་དང་འགལ་ནས་ཀྲུང་ཧྥེ་རྒྱལ་ཁབ་མ་ཁ་ས་དེ་ཟིག་ལས་ཀ་དུས་ནམ་ཡང་ལས་མེད། ཉི་མ་སྐྱིད་པོ་ཡི་ཟླ་ཆོག་གི་མ་ཉེས་ཁ་ཡོང་འདྲ་ཐུ་མ་ཅིག་སེལ་ཐུབ་ཟིག་གི་མི་ཚང་མས་གི་དཔེ་ཅིག་སྐྱབས་འཇུག་གནང་རོགས་བྱེད་ཟེར་ར། ལགས་སོ། ད་རིན་པོ་ཆེ་གི་བརྙན་པར་དེ་ཚོའི་ནང་ལ་ཡ་རིན་པོ་ཆེ་རང་ཉིད་ད་མ་ཉེས་ཁ་གཡོག་ཕོག་པ་ལས་ནག་ཉེས་མེད་པ་གསལ་བཤད་ཅིག་བསྐྱོན་ཡོད་རེད། དགེ་བཤེས་བསྟན་པ་ལགས། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་ལ་ཡ་ཨ་མི་རི་ཀ་དང་དབྱིན་ཡུལ་དང་ཁ་ན་ཌ་དང་ཡུ་རོབ་མཉམ་འབྲེལ་དང་ཡུ་རོབ་གྲོས་ཚོགས་ད་ག་ས་ག་ནས་རིན་པོ་ཆེ་གི་གནས་སྟངས་འདི་ལ་ཐུགས་ཕངས་དང་ད་ག་ནང་བཞིན་རྒྱ་ནག་གཞུང་ནས་བོད་མིའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་བཅོམ་པའི་གནས་ཚུལ་དེ་ཚོ་མཚམས་འཇོག་དགོས་པའི་འབོད་སྐུལ་ཤུགས་ཆེན་པོ་ཞིག་གནང་སོང་། དགེ་བཤེས་ལགས་ཁ་སང་ཨ་རིའི་གྲོས་ཚོགས་ནང་གི་གསན་ཉན་སྐབས་སུ་ཕེབས་སོང་། ཨ་ནི་དེའི་སྐབས་སུ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་དང་ད་ག་ནང་བཞིན་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ལྷག་པར་དུ་སྙན་གྲགས་ཅན་གྱི་གློག་བརྙན་འཁྲབ་མཁན་རི་ཅར་གྷེ་སོགས་ནས་ད་ཞེ་དྲག་གི་ཐུགས་ཕངས་ཆེན་པོའི་ཐོག་ནས་གྲོས་ཚོགས་ལ་ཡ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་གནས་སྟངས་སྐོར་དེ་ཚོ་སྙན་སེང་ཞུས་སོང་བ། དེ་དུས་དགེ་བཤེས་ལགས་ལ་ཡ་ཚོར་སྣང་ག་རེ་ག་རེ་བྱུང་གནང་སོང་། ཨོ་རེད་རེད། རྩ་བའི་ད་རིན་པོ་ཆེ་གི་ད་ང་ཚོ་བླ་མ་སྐུ་གྲོངས་ན་གཞན་དོན་དུ་གཤེགས་ལབ་དགོས་ར། དངོས་གནས་གཞན་དོན་དུ་གཤེགས་པ་རེད། ད་གནས་ཚུལ་ཡིད་སྐྱོ་བའི་གནས་ཚུལ་འདི་འདྲས་ཅིག་རེད། དེ་ཡིན་ན་ཡང་ད་རིན་པོ་ཆེ་གི་ཨ་ནི་ཅིག་ད་ད་ལྟ་བར་དུ་ཕྱག་ལས་རྒྱ་ཆེན་པོ་གནང་བཞག་ཡ་ད་འཛམ་གླིང་གི་ཐོག་ལ་ཅིག་ཆབ་སྲིད་བཙོན་པ་གི་བརྙན་འཕྲིན་དེ་ཚོ་དངོས་གནས་ད་འཛམ་བུ་གླིང་ལ་འགུལ་སྐྱོད་རྒྱག་བསྡད་མཁན་གི་དཔོན་རིགས་ཁག་གི་ཁོ་རང་ཚོ་ཡིན་ན་བསྔགས་བརྗོད་ད་རིན་པོ་ཆེ་གི་དེ་དགོངས་པ་རྫོགས་ཡག་གི་ཐོག་ལ་ཡིད་སྐྱོའི་གནས་ཚུལ་ཐོན་ཡོང་སྐབས་ལ་ཁོ་རང་ཚོའི་ངོས་ནས་ཡིན་ན་དེ་འདྲའི་གི་ཅིག་ག་ཟེར་དགོས་རེད། ད་ཅིག་མྱ་ངན་གུས་བཏུད་དང་དེ་འདྲའི་ཅིག་གནང་ཡོང་དུས་རྩ་བའི་ཅིག་ག་ཟེར་དགོས་རེད། སེམས་ཚོར་གཉིས་འདྲ་ཅིག་སླེབས་ཀྱི་འདུག་ད་གསལ་བོ་གཅིག་ལ་ག་རེ་གཏོང་གི་ཡོད་རེད་ཞུས་པ་ཡིན་ན། ད་ལྟ་བར་དུ་ང་རང་ཚོ་རིན་པོ་ཆེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཅིག་པོ་མ་རེད། ཆབ་སྲིད་ཀྱི་བཙོན་པ་ད་2000ལྷག་ཙམ་ང་ཚོ་ཧ་གོ་ཡ་ལ་ཡོད་རེད། ཧ་མ་གོ་བ་ལ་ག་ཚོད་ཡོད་རེད། དེ་ཚོའི་གི་གནས་སྟངས་དེ་རིན་པོ་ཆེ་རྒྱལ་སྤྱི་གི་ཐོག་ལ་འདི་འདྲའི་སྡིངས་ཆ་ཡོད་དེ་ངའི་ཆབ་སྲིད་བཙོན་པ་འདི་འདྲའི་ཅིག་ལ་ད་ལག་པ་འཆང་ཡོང་དུས་གཞན་པ་དེ་ཚོ་ལ་ཧ་ལས་ཡ་གི་ཉེན་ཚབས་དེ་ལས་ཆེ་བ་འགྲོ་གི་རེད་བསམ་དུས་སེམས་ཀྱི་ནང་ལ་ཡང་སེ་ཡང་ལ་ཅིག་དངངས་སྐྲག་འདྲ་ཅིག་ད་ཅིག་དངོས་གནས་དྲང་གནས་ད་གང་དྲག་བསམ་ཡ་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་འདུག་ད་ནང་བཞིན་དགེ་བཤེས་ལགས་རྒྱལ་ཚོགས་ཀྱི་ནང་ལ་ཕེབས་ཡ་བྱུང་བ་ར། དེ་བཤད་ན། ཁ་སང་རྒྱལ་ཚོགས་ལ་ཨ་ནི་ད་ང་རང་ཚོ་གི་ཆེས་མཐོའི་གི་ད་ཅིག་ག་ཟེར་འགྲོ་བ་མིའི་ཐོབ་ཐང་ཆེས་མཐོའི་གི་ཨ་ནི་ད་ལྟ་ཅིག་གི་ཐུག་པ་རེད། ཁ་སང་ཐུག་རེད། སྔོན་མ་ཐུག་པ་རེད། ན་ནིང་བཞི་བདུན་ལ་ན་ད་སྤྱི་ཟླ་4པའི་ཏ་རིག་7རིན་པོ་ཆེ་འཛིན་བཟུང་བྱས་ནས་ལོ་13གི་ལོ་དེ་ལ་ཐུག་པ་རེད། དེ་དུས་སྐབས་ལ་ཨ་ནི་ཐུག་ཡ་ད་ཁ་སང་དེ་ཐུག་ཡ་དེ་གཉིས་ཀ་ལོགས་ཀ་རེད། ཡིན་ན་ཁ་སང་དངོས་གནས་ཅིག་སོ་སོ་གི་སེམས་ཀྱི་ནང་ལ་ཅིག་དཀའ་ངལ་ཅིག་ཡོད་བསྡད་དེ་ཅིག་ད་གུས་ཞབས་ལོས་ཡོད། རྒྱལ་སྤྱི་གི་ཨ་ནི་རྐུབ་བཀྱག་གི་བསྡད་མཁན་རེད། གུས་ཞབས་ཡོད། ཡིན་ན་ཡང་ང་ཚོ་ཁྱོད་ཚོ་ཐུག་པ་ཙམ་ང་ཚོ་གལ་ཆེན་པོ་བརྩི་གི་མེད། ཁྱོད་ཚོས་ད་ལྟ་བར་དུ་ལས་ཀ་ག་རེ་བྱས་ཡིན། སྔོན་མ་ང་ཚོ་སྙན་ཞུ་བཏང་བཞག་ཡོད་རིམ་པ་དེ་རྒྱ་ནག་མཉམ་དུ་བཀའ་མོལ་ག་རེ་གནང་ཡོད། འདི་ཚོ་ངེས་པར་དུ་ང་ཚོ་ལ་དགོས་ཀྱི་ཡོད། ད་ལྟའི་གནས་སྐབས་ལ་རིན་པོ་ཆེ་གི་སྐུ་ཕུང་ཙམ་ལ་ང་ཚོ་ལ་རག་ཡག་གི་ཐོབ་ཐང་མེད་ཡ་དེ་ཡང་ན་རྒྱལ་སྤྱིའི་ངོས་ནས་ག་རེ་གནང་གི་ཡིན་ཟེར་ཡ་དེ་འདྲའི་གི་ཐོག་ལ་ཅིག་བཤད་རེས་ཞུ་སྐྱོན་པོ་ཐུག་སོང་ལ་ཁོ་རང་ཚོས་དོ་སྣང་ཨོ་ཙི་བྱེད་ཀྱི་འདུག་དེ་ང་ཚོ་ལ་ཅིག་ལན་ཡང་ད་ལྟ་སླེབས་ཀྱི་འདུག་ལགས་སོ། དགེ་བཤེས་བསྟན་པ་ལགས་ཐུགས་རྗེ་གནང་། ད་གཞུག་གུ་དེ་ལ་སྐལ་བཟང་རྒྱལ་མཚན་ལགས་ད་བོད་མི་མང་པོ་ཅིག་ནང་སེམས་ནང་ལ་ཡ་ད་སེམས་འཚབ་ཆེན་པོ་དང་ད་ག་ནང་བཞིན་བློ་ཕམ་ཆེན་པོའི་ཐོག་ནས་ད་ལས་འགུལ་མང་པོ་ཅིག་ག་ས་ག་ལ་སྤེལ་ཤོར་ཤག་ད་ག་ནང་བཞིན་གྱི་ད་ནང་མི་ཚོས་ཀྱི་སྙན་ཞུ་དོན་ཚན་ལྔ་བྱས་པ་ཅིག་བཏོན་གནང་ཡོད་རེད། ཡང་སེར་སྨད་ལ་དགེ་བཤེས་བློ་དགའ་ལགས་ཞུ་མཁན་ཅིག་གིས་སྲིད་འཛིན་ཞི་ཅིན་ཕིང་རང་ལ་ཕྱག་ཡིག་བཏང་པའི་ཟེར་འདུག་ད་དེ་འདྲའི་ལས་འགུལ་མང་པོ་ཅིག་སྤེལ་གྱི་འདུག་དེ་ལས་རྒྱ་ནག་གཞུང་ནས་ད་དེ་ཚོའི་ཐོག་ལ་ཡ་ཞིབ་འཇུག་གནང་ཡ་དང་དོ་སྣང་གནང་ཡ་དེ་ག་འདྲས་ཅིག་ལ་རེ་བ་ག་ཚོད་ཅིག་ཡོད་རེད། ལའོ། ད་ལྟ་འདི་ང་རང་ཚོ་གི་ད་ལྟ་དེ་རིན་པོ་ཆེ་ལ་བཀལ་ཡ་དེ་མ་ཉེས་ཁ་གཡོག་ལབ་བསྡད་ཡོད་པ་ཡིན་དུས། ད་མ་ཉེས་ཁ་གཡོག་དེ་ག་འདྲ་ཟེར་ན་མ་ཉེས་ཁ་གཡོག་ར་དེ་ངས་ང་ཚོ་ཚང་མ་གིས་ཤེས་དགོས་པ་དང་མི་ལ་འགྲེལ་བཤད་རྒྱག་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་རིན་པོ་ཆེ་ལ་འབར་རྫས་གས་གཏོར་གྱི་མ་ཉེས་ཁ་གཡོག་གཡོག་ཡ་དེ་རྒྱ་ནག་གཞུང་གིས་ད་ལྟ་བར་དུ་ལ་ནས་ཁུངས་སྐྱེལ་གྱི་དཔང་རྟགས་གང་ཡང་སྤྲད་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་ཁུངས་སྐྱེལ་དཔང་རྟགས་ཡོད་ཟེར་མཁན་གྱི་བློ་བཟང་དོན་གྲུབ་དེའི་སྐབས་སུ་ལམ་སང་སྲོག་ཐོག་བཏང་ཚར་རེད། དེ་ནང་བཞིན་དེའི་སྐབས་སུ་རྒྱ་ནག་གི་གྲགས་ཅན་རྩོམ་པ་པོ་ཝང་ལི་ཞུང་ཁོ་ཚོ་མི་24་ཙམ་གྱིས་རྒྱ་ནག་དབུས་གཞུང་ལ་ཡི་གེ་བྲིས་ཡོད་རེད། དེ་རྒྱ་ནག་གི་ཁྲིམས་རྩོད་པ་གྲགས་ཅན་ཀྲང་སི་ཀྲི་ཁོ་རང་ཚོ་གིས་ནི་རིན་པོ་ཆེ་གི་གྱོད་དོན་དེ་དང་འབྲེལ་བའི་ཐོག་ལ་དོན་ཚན་བརྒྱད་ཙམ་ཅིག་གི་དོགས་གཞི་བཏོན་ཡོད་རེད། དོགས་གཞི་དེ་ཚོ་ཚང་མ་གི་ནང་ལ་ཨ་ནི་རྒྱ་ནག་གིས་ད་ལྟ་རིན་པོ་ཆེ་ལ་དེ་ནག་ཉེས་བཀལ་བ་དེ་མ་ཉེས་ཁ་གཡོག་རང་ཡོད་པ་ངོས་འཛིན་བྱས་པ་དེ་གནས་ཚུལ་གཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ང་རང་ཚོ་ལ་ཡིད་སྐྱོ་བའི་གནས་ཚུལ་ལ་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་ལ་ཨ་ནི་རིན་པོ་ཆེ་གི་སྐུ་ཕུང་ཡན་ཆད་ནས་ང་ཚོ་ལ་སྤྲད་མ་ཕོད་པ་དེ་རྒྱ་ནག་གཞུང་གིས་དེའི་ནང་ལ་ལྐོག་གཡོ་གི་སྦས་གསང་བྱེད་དགོས་ཡ་དོན་རྐྱེན་ཆེན་པོ་ཅིག་ཡོད་པ་དེ་གསལ་པོ་ཅིག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་གནས་ཚུལ་དེ་ལས་པའི་རྐྱེན་གྱིས་ནི་དེ་རིང་ཁ་སང་ལ་ད་རིན་པོ་ཆེ་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ལ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་བོད་ནང་གི་ཨ་ནི་དམིགས་བསལ་གྱི་ཁམས་ལི་ཐང་དང་ཉག་ཆུ་གཡས་གཡོན་གྱི་ཐོག་ལ་ནི་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་དེ་ག་རང་གི་དཔེ་དེ་གུ་ཡངས་ཀྱི་གནང་རྒྱུ་རྩ་བ་ཉིད་ནས་མེད་པའི་ཐོག་ལ་དྲག་པོ་རང་གི་ཐོག་ལ་སྲིད་ཇུས་ཅིག་སྤེལ་ཡོད་རེད། ཕྱི་གི་ད་ལྟ་དེ་སྤྱི་ཚོགས་ཡིན་པ་ཡིན་ན་ད་གཞུང་ཡིན་ན་འདྲ་གཞུང་འབྲེལ་མེད་པའི་ཚོགས་པ་དང་བོད་མི་གང་ཡིན་པ་ཡིན་ན་ཚང་མ་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་གི་ཡོད་རེད། ལས་འགུལ་ཆེན་པོ་ཅིག་སྤེལ་གི་ཡོད་རེད་ཀྱང་རྒྱ་ནག་གི་ད་ལྟ་གི་བྱེད་སྟངས་ལ་བལྟས་པ་ཡིན་ན་ཁོ་རང་ཚོ་གི་སྡིག་པ་སྨིན་འཛོམས་ཀྱི་ནི་དེ་ལ་ཞིབ་འཇུག་བྱེད་ཡ་དང་དེ་ག་ནང་བཞིན་གྱི་ཕྱི་གི་དེ་གནོན་ཤུགས་ཟེར་ནས་འདྲ་ཕྱི་གི་ལས་འགུལ་རྒྱ་ཆེན་པོ་དེ་ཚོ་ལ་བརྟེན་ཏེ་ཨ་ནི་ནང་ཁུལ་དེ་ཙམ་གྱི་འགྱུར་བ་གཏོང་ཡ་གི་དེ་འདྲ་ཕལ་ཆེར་རེ་བ་དེ་ཆུང་ཆུང་ཆགས་བསྡད་ཤག་ཡིན་ན་ཡང་དོན་དག་ག་རེ་ཆགས་དགོས་རེད་ཞུས་པ་ཡིན་ནའི་ང་རང་ཚོ་གི་བོད་ནང་གི་བོད་མི་ཚོ་གི་དེ་ནི་ཞུམ་པ་མེད་པའི་བློ་སྟོབས་དང་སྙིང་ཁུང་ཆེན་པོ་ཅིག་གི་ཐོག་ལ་ནི་ལས་འགུལ་དེ་འདྲ་ཅིག་སྤེལ་དེ་ནི་ཁོ་རང་ཚོ་ཡི་རེ་བ་དེ་བཅང་ས་དེ་ཡང་ང་ཚོ་ཕྱི་ལ་ཆགས་བསྡད་ཡོད་པ་དེ་ང་རང་ཚོ་ཕྱི་ལ་ཡོད་མཁན་ཚང་མ་གིས་མུ་མཐུད་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་གནས་སྟངས་དང་གཅིག་པ་ཡིན་པའི་གི་ད་ལྟ་བོད་ཀྱི་ཞལ་ཆེ་ཅན་གྱི་དཔའ་བོ་མང་པོ་ཅིག་བཙོན་ཁང་ནང་ཚུད་དེ་ཡོད་པ་ཡིན་དུས་ཁོང་ཚོ་གི་ལས་འགུལ་དེ་ག་དུས་ཡིན་ན་འཛམ་བུ་གླིང་གི་ཐོག་ལ་རྦད་དེ་ཚ་པོ་པོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ང་ཚོས་བཅར་འདྲི་ཞུ་ས་དེ་དགེ་བཤེས་བསྟན་པ་ལགས་དང་པ་ཕ་སྐལ་བཟང་རྒྱལ་མཚན་ལགས་རེད། ཐུགས་རྗེ་གནང་། ང་ཚོའི་ལས་རིམ་འདི་དུས་ཚོད་ད་ག་རྫོགས་སོང་། ཐུགས་རྗེ་ཆེ། ལགས་སོ། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བགྲོ་གླེང་ལས་རིམ་འདིའི་ནང་ལ་ཡ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་མཆོག་ལ་ཡ་གནད་དོན་སྣ་མང་ཞིག་གི་ཐོག་ལ་ཡ་བཅར་འདྲི་ཞུ་གི་ཡིན། བྱས་ཙང་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་རོགས་གནང་། ཐུགས་རྗེ་ཆེ།